འོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ང་ཚོ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་བཤགས་བྱ་ཚུལ་ཟེར་ཅིག་ད་གང་ཅི་ང་རང་ཚོ་ཅིག་སྡིག་པ་བཤགས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཨ་ནི་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་སྡིག་བཤགས་ག་འདྲས་སེ་བྱེད་དགོས་ཀྱི་རེད། སྡིག་པ་ག་འདྲས་བཤགས་དགོས་ཀྱི་རེད་ཟེར་བྱས་ནས། འོ་དེ་འདྲས་ཀྱི་བརྗོད་གཞི་ལས་བརྩམས་ནས་དེ་ནས་མར་བསྡུས་བསྡུས་ཅིག་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། སྡིག་བཤགས་བྱ་དགོས་པའི་རྒྱུ་མཚན། ད་སྡིག་བཤགས་བྱེད་དགོས་ཡ་ག་རེ་རེད། ང་རང་ཚོ་མི་མང་པོ་ཅིག་རྡོ་རྗེ་གདན་ལ་ཡ་ཕྱག་འབུམ་བཏང་ག་འགྲོ་མཁན་རེད་བ། དེ་ནང་བཞིན་ཅིག་རྡོ་རྗེ་སེམས་དཔའི་ཨ་ནི་ཅིག་བསྙེན་པ་བཏང་དེ་འདྲས་བྱེད་མཁན་མང་པོ་ཡོང་གི་འདུག་བ། ད་དེ་ཚོ་ཚང་མ་ལོག་ཡ་ད་སྡིག་བཤགས་བྱེད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་སྡིག་བཤགས་བྱེད་དགོས་ཡ་གི་གནད་འགག་ག་རེ་ཆགས་ཡོད་རེད་ཟེར་བ། སྡིག་བཤགས་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས། ད་རྒྱུ་མཚན་དང་པོ་དེ་ད་ང་རང་ཚོ་ཚང་མ་ལོག་རེད་བ། ཅིག་སྲོག་ཆགས་འབུ་སྲིན་ཚུན་ཆད་ནས་བྱས་ནས་རེད་བ། ང་རང་ཚོ་ཚང་མ་ལོག་ག་རེ་ཟེར་དུས་འདོད་པ་དེ་བདེ་བ། མི་འདོད་པ་དེ་སྡུག་བསྔལ། འོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་བླ་མ་མཆོད་པའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན་བྱས་ནས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མེད་ཕྱིར། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ཟེར་བྱས་ཅིག་གསུངས་པ་ནང་བཞིན། ད་ང་རང་ཚོ་ཅིག་སྲོག་ཆགས་འབུ་སྲིན་ཚུན་ཆད་ཡན་ཆད་ནས་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་ཕྲ་མོ་ཙམ་ཡང་ཨ་ནི་མི་འདོད་པ་བྱས། བདེ་བ་དེ་ད་ག་ཚོད་བྱུང་བ་ཡིན་ནའི་ལས་ཆོག་ཤེས་མེད་པ། ད་དེ་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་དེ་ལས། ད་འདོད་ཡས་བདེ་བ་འདོད་ཀྱི་ཡོད་རེད་དེ་ལས་ཨ་ནི་བདེ་བས་ཕོངས་རེད་བ། མི་འདོད་པ་སྡུག་བསྔལ་རེད་དེ། སྡུག་བསྔལ་གྱིས་མནར། འོ་དེ་ཡོང་བསྡད་པ་དེ་ག་རེ་ཟེར་དུས་ད་རྒྱུ་འབྲས་འཁྲུལ་འགྲོ་གི་ཡོད་རེད། ཁོ་བདེ་བ་དང་སྡུག་བསྔལ་ཟེར་ཡས་དེ་རྒྱུ་མེད་རྐྱེན་མེད་ལས་ཡོང་གི་ཡོད་མ་རེད། རྒྱུ་དང་རྐྱེན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་ཅིག་དགོས་པ་ཙམ་དུ་མ་ཟད་པའི་ཁོ་མཐུན་པའི་རྒྱུ་དང་མཐུན་པའི་རྐྱེན་ཅིག་དགོས་ཀྱི་ཡོད་རེད། རེད་བ། འོ་དེ་ཡིན་པ་ཡིན་དུས་ད་ཅིག་འབྲས་བུ་བདེ་བ་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དེའི་གི་ད་རྒྱུ་དེ་ལ་ཡ་ཨ་ནི་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། ད་མི་འདོད་པ་སྡུག་བསྔལ་ཡིན་པ་ཡིན་དུས་ད་སྡུག་བསྔལ་འདོད་ཀྱི་མི་འདུག་ན། སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་རྒྱུ་དང་རྐྱེན་ད་སྤང་དགོས་ཀྱི་ཡོད་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ད་སྡུག་བསྔལ་དེ་ག་རེ་ཟེར། མི་དགེ་བ་དེ་ཆགས་བསྡད་ཡོད་རེད་བ། ང་རང་ཚོ་ཅིག་བསམ་བློ་གཅིག་བཏང་ཡོང་དུས་ད་ང་ད་སྡིག་པ་བཤགས་དགོས་ཡས་མེད་བསམ་བསམ་གྱི་སྣང་བ་ཡོང་མདོག་ཁ་པོ་རེད་བ། ང་འདུག་སེ་ཉི་མ་གཅིག་འདུག་ཞིབ་འཇུག་བྱས་སོང་། ང་ད་རིང་ད་སྡིག་པ་གང་བྱས་མེད་བསམ་བསམ་གྱི་བསམ་བློ་འཁོར་སྲིད་ཀྱི་རེད། རེད་དེ་ལས་དངོས་གནས་དྲང་གནས་ཀྱི་ཞིབ་འཇུག་བྱས་པ་ཡིན་ན་ད་ང་རང་ཚོ་དཔེ་སྡིག་པས་ཀྱི་ཅོག་ཅོག་ཆགས་བསྡད་ཡོད་རེད། དཔེར་ན་ག་འདྲས་རེད་ཟེར་ལབ་པ་ཡིན་ན། དགེ་ཚུལ་སློང་འདྲ་བོ་ཡིན་པ་ཡིན་ན་ནི་ད་སོ་སོ་གི་ཡ། སོ་སོ་གི་ད་སྡོམ་པ། ཨ་ནི་དགེ་སློང་དང་དགེ་སློང་། ད་ག་རེ་ཟེར་དགེ་སློང་དང་དགེ་ཚུལ་ད་སོ་སོ་གི་སྡོམ་པ་མང་པོ་ཅིག་ཤོར་བ། ད་དེ་ཚོ་དང་གཅིག་དང་གཉིས་གྲངས་ཀ་བརྒྱབ་པ་ཡིན་ན་ད་སྡོམ་པ་དང་མང་པོ་ཞེ་པོ་ཅིག་འགལ་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚོ་དང་འགལ་བའི་ད་སྡིག་པ་མང་པོ་ཅིག་ཡོད་རེད་བ། ད་ལྟུང་བ་དང་སྡིག་པ་དང་འོ་ད་ག་རེ་ཞུས་པ་ཡིན་ནའི་ལས་འོ་དེ་འདྲས་ཡོད་རེད། ཨ་ནི་ཅིག་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་མི་སྐྱ་ནང་ལོགས་བྱས་པ་ཡིན་ན་ཡང་མི་དགེ་བཅུ་སྤོང་དེ་བང་ཅན་བསམ་བློ་ཞིག་བཏང་པ་ཡིན་ན། ད་གཞན་པ་གང་དགོས་ཀྱི་མི་འདུག་ཨ་ལེ་ངག་འཁྱལ་གཅིག་པོ་ལ་བསམ་བློ་བཏང་ད། ང་རང་ཚོ་ཞོགས་ཀས་ནས་དགོང་དག་བར་ལ་ཡ་ངག་འཁྱལ་ག་ཚོད་ཅིག་བྱེད་ཀྱི་འདུག་རེད་བ། ད་ངག་འཁྱལ་ཟེར་དུས་ཨ་ནི་ཆོས་དང་འབྲེལ་བ་མེད་མཁན་གྱི་དོན་མེད་ཀྱི་སྐད་ཆ་བཤད་ཡས་དེ་རེད་བ། འོ་དེ་ད་ང་ཚོ་མི་ཐུག་ཚད་རེད་བ། ག་དུས་འཛོམས་འཛོམས་བྱས་རུག་རུག་བྱས་སོང་ན་མི་གཉིས་འཛོམས་སོང་ན། ཨ་ནི་ངག་འཁྱལ་རྒྱག་མཁན་རེད་བ། ད་དུང་མི་གསུམ་བཞི་ལྔ་ཐོན་སོང་ན་ཨ་ནི་དེ་ལས་རྦད་དེ་འཁྲུག་པ་བྱས་བྱས་ནས་རེད་བ། ཨ་ནི་འཛམ་བུ་གླིང་གི་ཇུས་གཏོགས་ཆ་ཚང་འདི་བྱས། ཨ་ནི་དེ་ཙམ་དུ་མ་ཟད་པའི་སོ་སོའི་གྲོང་པ་ཁྱིམ་མཚེས་ཨ་ནི་གཅིག་གཅིག་མག་མོག་གཉིས་གཉིས་གཉིས་བྱས་ཤག་གསུམ་གསུམ་བྱས་ཤག་བྱས་བྱས་ནས་དོན་དག་མེད་པའི་དུས་ཚོད་མང་པོ་ཅིག་དེ་འདྲའི་སྒང་ལ་སྐྱེལ་འགྲོ་གི་འདུག་ཨ་ནི་དེ་ནས་ང་རང་ཚོ་ཚང་མ་ལོ་ད་ག་རེ་ཟེར་དགོས་རེད། དབང་ད་ཞུ་མྱོང་མཁན་མང་ཆེ་ཅིག་ད་དབང་ཞུ་མྱོང་མཁན་ཆགས་བསྡད་ཡོད་རེད་བ། ད་དཔེར་ན་ཅིག་སྔགས་བླ་མེད་ཀྱི་དབང་འདྲ་པོ་ཅིག་ཞུས་པ་ཡིན་ན། དེ་ལ་ཡང་དབང་ཞུ་བའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་ཨ་ནི་སྡོམ་པའི་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ནང་བཞིན་ད་སྔགས་ཀྱི་སྡོམ་པ་ཞུ་དགོས་ཀྱི་ཡོད་རེད། སྔགས་ཀྱི་སྡོམ་པ་ཞུ་དུས་དེ་དང་འབྲེལ་བའི་ད་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཨ་ལེ་ང་རང་ཚོ་སྲུང་ཡས་ཕར་གཡུག་བཞག་ནས་ང་ཚོ་མང་ཆེ་ཅིག་གིས་ཨ་ལེ་གཅིག་དང་གཉིས་མགོ་ཡི་ཚོས་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཅིག་བསམ་བློ་མ་བཏང་པ་ཡིན་ན་ད་ང་སྡིག་པ་བཤགས་དགོས་ཡས་མེད་རེད་བ། ངས་ཅིག་སྡིག་པ་དེ་འདྲ་བསགས་མེད་བསམ་བསམ་ཅིག་དྲན་གྱི་རེད། དེ་ལས་དངོས་གནས་དྲང་གནས་ཀྱི་ཞིབ་འཇུག་ཅིག་ཡག་པོ་ཅིག་བྱས་པ་ཡིན་ན་ད་དངོས་གནས་སྡིག་པས་དཔེ་ཚོས་ནས་བསྡད་པ་དེ་འདྲ་རེད། འོ་དེ་ཡིན་པ་ཡིན་དུས་ཨ་ནི་ ག་རེ་ཟེར་བ་རེད། རྒྱུ་མཚན་གཅིག་ག་རེ་ཟེར་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས། ཨ་ནི་སྡིག་པ་བསགས་སྡིག་པ་བཤགས་དགོས་ཀྱི་རེད། ག་རེ་ཟེར་དུས་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་རྒྱུ་དེ་ཨ་ནི་སྡིག་པ་མི་དགེ་བ་དེ་རེད་བསྡད་ཡོད་རེད། ཨ་ནི་སྡིག་པ་མི་དགེ་བ་དེ་མ་བཤགས་པ་ཡིན་ན་ཨ་ནི་སྡུག་བསྔལ་ཡོང་བསྡད་ཀྱི་རེད། དེ་ཡོང་སྟངས་ག་འདྲ་རེད་ཟེར་དུས་ལས་ཟེར་དེ་ཉེས་པ་རེད། ང་ཚོ་ལས་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡ་ཨ་ནི་ལས་ཀྱི་ཁྱད་ཆོས་བཤད་ཡོང་དུས་ལས་ཉེས་པ་ལས་མ་བྱས་པ་དང་མ་འདྲེས་པ་ལས་བྱས་པ་ཆུད་མི་ཟོས་པ་ལས་འཕེལ་ཆེ་བ་བྱས་ཅན་བཞི་བཤད་ཀྱི་ཡོད་རེད་པ། དེའི་ནང་ནས་དང་པོ་ལས་ཉེས་པ་ལབ་ཡོང་དུས་ད་ཅིག་རིན་ཆེན་ཕྲེང་བ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཟེར་བྱས་ནས་ད་ལས་འབྲས་ཉེས་པ་རེད། རྒྱུ་དགེ་བ་བྱས་ན། ཨ་ནི་ཅིག་འབྲས་བུ་བདེ་བ་ཡོང་ཡས་ཅིག་དང་། ཨ་ནི་ཅིག་རྒྱུ་སྡིག་པ་མི་དགེ་བ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་ཡས་ཨ་ནི་ཉེས་པ་རེད། རྒྱུ་སྡིག་པ་བྱས་ནས་འབྲས་བུ་བདེ་བ་རེ་བ་བྱས་པ་ཡིན་ན་རེ་བ་སྟོང་ཟད་རེད། ཨ་ནི་ཅིག་རྒྱུ་དགེ་བ་བསྒྲུབས་ནས་སྡིག་པ་མི་དགེ་བ་ཟེར་ཡས་དེ་ཡོང་ཡས་ཡོད་མ་རེད། བྱས་ཙང་མི་དགེ་བ་བྱས་པ་ཡིན་ན་དེ་གི་འབྲས་བུ་དེ་ལ་ག་རེ་ཟེར་དུས་སྡུག་བསྔལ་ཀུན། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། ཨ་ནི་ཅིག་རྣམ་སྨིན་གྱི་སྐྱེ་བ་ལ་ཆ་བཞག་པ་ཡིན་ན་ཨ་ནི་ངན་འགྲོ་ལ་སྐྱེ་ཡས་ཅིག་དང་། ཨ་ནི་དེའི་གནས་སྐབས་ལ་ཡ་ཨ་ནི་སྡུག་བསྔལ་ཡོང་སྐྱེ་བ་བྱས། འོ་དེ་འདྲ་ཉེས་པ་རེད། དེ་ནང་བཞིན་དགེ་བ་ཟེར་ཡས་དེ་གི་ཨ་ནི་སྐྱེ་གནས་བྱེད་ཀྱི་ཡིན་ན་ཨ་ནི་བདེ་འགྲོ་ཐམས་ཅད་དང་སྐྱེ་བ་ཀུན་ཏུ་བདེ་བ་དག་ཨ་ནི་བདེ་བ་ཅིག་ཡོང་གི་རེད། འོ་དེ་ཡིན་པ་ཡིན་དུས་ག་རེ་ཟེར་དུས་སྡིག་པ་བཤགས་དགོས་རྒྱུ་མཚན་ཅིག་ག་རེ་ཟེར་དུས་ལས་ཉེས་པ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་སྡིག་པ་བཤགས་དགོས་རྒྱུ་མཚན་གནད་འགག་ཅིག་ག་རེ་ཟེར་དུས་ལས་འཕེལ་ཆེ་བ་རེད། ཁོ་སྡིག་པ་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་དེ་ལ་ཡང་བཤགས་པ་མ་བྱས་པ་ཡིན་ན། ཨ་ནི་འཕེལ་འགྲོ་གི་རེད། ཁོ་ཉི་མ་ཉི་མ་ལ་ཡང་འཕེལ་ནས། སྡིག་པ་ཆུང་ཆུང་ཅིག་བྱས་རྒྱུ་དེ་ཁོ་བཤགས་པ་མ་བྱས་ན། ཨ་ནི་ནམ་ཞིག་རྦད་ཁོ་རང་སྡིག་པ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ད་རྣམ་སྨིན་ཨ་ནི་ལྕི་པོ་ཞེ་པོ་ཅིག་མྱོང་དགོས་ཆགས་ཀྱི་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ལབ་ཀྱི་འདུག་མཁས་པའི་སྡིག་པ་ལྕི་ཡང་ཡང་། བླུན་པོའི་སྡིག་པ་ཡང་ཡང་ལྕི་ཟེར་བྱས་ནས། མི་བླུན་པོ་ཟེར་མཁན་དེ་གིས་སྡིག་པ་བྱས་ཡོང་དུས་ཁོ་གིས་བླུན་པོ་ཡིན་པའི་རྒྱུ་མཚན་གྱིས་ད་ཁོ་ཤེས་ཀྱི་མེད་པ་ཡིན་ཙང་མི་ཤེས་བཞིན་དུ་བྱས་པ་ཡིན་དུས། ཨ་ནི་རྣམ་སྨིན་དེ་དང་པོ་ཏོག་ཙམ་ཅིག་ཡང་ང་ཡོད་རེད། ཁོ་ཤེས་བཞིན་དུ་ཁྱད་གསོད་བྱས་ནས་བྱེད་ཆོག་མ་རེད་བ། མ་ཤེས་བཞིན་དུ་བྱས་པ་ཡིན་ཙང་ཨ་ནི་ཏོག་ཙམ་ཅིག་ཡང་ང་ཡོད་རེད། རེད་དེ་ལས་ཁོ་གླེན་པ་ཡིན་པ་སོང་ཙང་། ག་རེ་ཟེར་མི་བླུན་པོ་བྱས་བྱས་ནས་ཁོ་སྡིག་བཤགས་བྱེད་དགོས་ཀྱི་ཡོད་པའི་གི་རྣམ་དབྱེ་དེ་མ་ཤེས་པ་སོང་ཙང་ཨ་ནི་སྡིག་བཤགས་མ་བྱེད་པ་བྱས། སྡིག་བཤགས་མ་བྱས་པ་ཡིན་དུས་ཨ་ནི་ག་ལེ་ག་ལེ་སྡིག་པ་ཆུང་ཆུང་དེ་འཕེལ་ནས་ཨ་ནི་མཇུག་མ་ཨ་ནི་སྡིག་པ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། འོ་དེ་ཡིན་དུས་བླུན་པོའི་སྡིག་པ་ཡང་ཡང་ལྕི་ཡིས་ལྗིད་ཁོག་ཆེན་པོ་ཆགས་འགྲོ་གི་རེད། མཁས་པའི་སྡིག་པ་ལྕི་ཡང་ཡང་ཟེར་དུས། ད་མི་མཁས་པ་ཟེར་ཡིན་དུས་ཁོ་ལས་བྱ་བ་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཨ་ནི་སྡིག་པ་ཡོང་གི་ཡོད་པ་ཤེས་བཞིན་དུ་བྱས་པ་ཡིན་དུས་ཁོ་ལ་ཡང་ཁྱད་གསོད་དང་འབྲེལ་བའི་ལས་ཆགས་པ་དུས་ཨ་ནི་སྡིག་པ་དེ་ཨ་ནི་ལྕི་བ་ཆགས་འགྲོ་གི་རེད། རེད་དེ་ལས་ཁོ་མི་མཁས་པ་ཡིན་ཙང་ཁོ་སྡིག་བཤགས་བྱེད་དགོས་པའི་གི་གནད་འགག་དེ་ཚོ་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་སྡིག་བཤགས་བྱས་པ་ལ་བརྟེན་ནས་དང་པོ་སྡིག་པ་ལྕི་པོ་ཡོད་པ་དེ་ཨ་ནི་མཇུག་མ་ཡང་པོ་ཆགས་ཀྱི་རེད། འོ་དེ་ཡིན་པ་ཡིན་དུས་ཨ་ནི་སྡིག་བཤགས་བྱེད་དགོས་ཀྱི་རེད་བྱས་བྱས་ནས། ད་དེ་ནང་བཞིན་གྱི་རྒྱུ་མཚན་གཅིག་ག་རེ་ཟེར་དུས་ལས་བྱས་པ་ཆུད་མི་ཟ་བ། གང་བྱས་སྡིག་པ་ཅིག་བསགས་ཚར་བའི་གཞུག་གུ་ལ། རང་གི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ནས་དག་པ་མ་བྱས་པ་ཡིན་ན། ཨ་ནི་གཅིག་ག་རེ་ཟེར་དགོས་རེད། བསགས་པའི་ལས་དེ་དུས་ཚོད་ཡུན་རིང་པོ་ཞིག་ཕྱིན་ནས་ཁོ་མེད་པ་ཆགས་འགྲོ་ཡས་དེ་འདྲ་ཡོད་མ་རེད། ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་དེ་དག་ཉིད་དུ་སྨིན། བྱས་བྱས་ནས་དེ་མདོ་ཁོ་རང་ནང་ལ་གསུངས་འདུག་བ། འོ་དེ་ཡིན་པ་ཡིན་དུས་ཁོ་གང་ལྟར་ཅིག་སྡིག་པ་ཅིག་བསགས་པའི་གཞུག་གུ་ལ། ཨ་ནི་དེ་ལ་ཡང་བཤགས་པ་མ་བྱས་ན། སྡིག་པ་དེ་གི་རྣམ་སྨིན་དུས་ནམ་ཞིག་ད་སྔ་ཕྱི་མ་གཏོགས་དེ་གི་རྣམ་སྨིན་དེ་སྨིན་ཡོང་གི་རེད། ཁོ་ད་ལོ་སྟོང་ཕྲག་མང་པོ་ཕྱིན་ཚར་རེད། དེ་ཡིན་དུས་ད་ཁོ་མེད་པ་ཆགས་འགྲོ་གི་རེད་ཟེར་ཡ་ཡོད་མ་རེད། ད་སྡིག་པ་ཆུང་ཆུང་ཡིན་ཙང་དེ་རྦད་ཁོ་ར་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་དེ་འདྲ་ཟེར་ཡ་ཡོད་མ་རེད། གང་བྱས་ཅིག་དུས་ཅིག་སླེབས་པ་ཡིན་ན། ཚོགས་ཤིང་དུས་ལ་བབ་པ་ཡིན་ན། རེད་བ། ཨ་ནི་ཅིག་རྐྱེན་དང་དེ་ཚོ་ཆ་ཚང་ཅིག་འཛོམས་པ་ཡིན་ན། ཨ་ནི་དེ་འདྲ་བའི་གི་སྡིག་པའི་ལས་དེ་གི་ཨ་ནི་རྣམ་སྨིན་ངེས་པར་དུ་འབྱིན་ཡོང་གི་རེད། འོ་དེ་ཡིན་པ་ཡིན་དུས་སྡིག་བཤགས་བྱས་ནས་དང་པོ་ནས་རྩ་མེད་བཟོ་ཐུབ་ན་རྩ་མེད་བཟོས། དེ་བཟོ་མ་ཐུབ་པ་ཡིན་ནའི་ལས་ད་སྡིག་པའི་རྣམ་སྨིན་ཆུང་དུ་བཏང་དགོས་ཀྱི་ཡོད་པ་ཡིན་ནའི་ག་ཡིན་ནའི་རེད། གང་ལྟར་བཤགས་པ་བྱེད་དགོས་ཀྱི་རེད། ད་ཁོ་བཤགས་པ་བྱས་ན་ཆོ་ཡོད་རེད་པས་ཡོད་མ་རེད་པས་ལབ་ན། བཤགས་པ་བྱས་ན་ཆོ་ཡོད་རེད། ད་བྱེད་གོ་ཆོད་པ་རེད། ག་རེ་ཟེར་དུས་བཤགས་པ་ལ་ཡ་སྤྱིར་བཏང་ད་ག་རེ་ཟེར་ཡོན་ཏན་གཞན་པ་གང་ཡང་ཡོད་མ་རེད། དེ་ལས་བཤགས་ནས་དག་རྒྱུ་ཡོད་པ་དེ་ཨ་ནི་ག་རེ་ཟེར་བཤགས་པའི་ཡོན་ཏན་རེད། ད་ཅིག་དེ་འདྲས་ཀྱི་ག་རེ་ཟེར་སྡིག་པ་ཚབས་ཆེན་པོ་ད་མཚམས་མེད་ལྔ་ལ་སོགས་པའི་གི་སྡིག་པ་ཚབས་ཆེན་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི་ལའང་ཁོ་དངོས་གནས་དྲང་གནས་ཀྱི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན་དག་ཡས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་སོར་མོའི་ཕྲེང་བ། ད་ལྟ་རྒྱ་གར་སྐད་ལ་ཡ་ཨང་གུ་ལ་མ་ལ་ཟེར་བྱས་ཅིག་ལབ་ཀྱི་འདུག་ག། ཁོ་རང་ནང་བཞིན་རེད། ཁོ་རང་དང་པོ་ག་རེ་ཟེར་དུས་ཨ་ནི་ཅིག་དགེ་རྒན་གྱི་ད་དགེ་རྒན་ངན་པ་ཟེར་དགོས་རེད་པས། ད་མི་དགེ་བའི་བཤེས་གཉེན་དེ་འདྲས་ཅིག་འཕྲད་ནས་ཁོ་རང་སྤྱིར་བཏང་སློབ་སྦྱོང་བྱེད་པའི་སྐབས་ལ་ཡ་རིག་པ་གྲུང་པོ་བྱས། སློབ་སྦྱོང་ཡག་པོ་ཡོད་པ་བྱས། ཨ་ནི་དེ་ཡིན་དུས་ཅིག་སློབ་གྲོགས་ཚོ་གིས་ཡ་ཁོ་རང་ལ་ཡ་ཕྲག་དོག་བྱས་ནས། ད་དང་པོ་དགེ་རྒན་གྱིས་སྤུ་གུ་དེ་ལ་ཡ་ག་རང་ཨང་གུ་ལ་མ་ལ་ཅིག་སློབ་སྦྱོང་ཡག་པོ་དང་དེ་འདྲའི་གྲུང་པོ་ཡོད་པ་སོང་ཙང་། འདི་ལ་ཡ་གཅེས་པོ་ཞེ་པོ་ཅིག་བྱས་ཡོང་དུས་ཨ་ནི་སློབ་ཕྲུག་གཞན་པ་ཚོ་གིས་ཕྲག་དོག་བྱས་ནས་ཨ་ནི་དགེ་རྒན་ལ་ཡ་ཕུ་རྒྱག་ནས། གང་བྱས་ཅིག་གནས་ཚུལ་བདེན་པ་མ་ཡིན་པ་མང་པོ་ཅིག་བཤད་བྱས་ནས་གང་ལྟར་དགེ་རྒན་དེ་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨང་གུ་ལ་མ་ལ་ཁོ་རང་གི་སློབ་གྲྭ་དེ་ནས་སློབ་ཕྲུག་གཞན་པ་དེ་ཚོ་ནས་ཕར་ད་བསྐྲད་ཡས་ཀྱི་དོན་དག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ལམ་ནོར་བ་བསྟན་ནས་ད་ཁྱོད་རང་རྦད་ཁོ་རང་དེ་འདྲས་ཀྱི་སློབ་སྦྱོང་མཁས་པ་ཞེ་པོ་ཅིག་མཐར་ཕྱིན་པ་བྱེད་དགོས་ཀྱི་འདུག་ན། ཨ་ནི་མི་སྟོང་ཕྲག་གཅིག་གིས་ཡ་ཨ་ནི་མཛུབ་མོ་བཅད་ནས་ཨ་ནི་མཛུབ་མོ་བསགས་དགོས་ཀྱི་རེད། ད་ཁོ་རང་དགེ་རྒན་ལ་ཡ་ཡིད་ཆེས་དང་དད་པ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་དགེ་རྒན་དེ་གསུངས་པ་ནང་བཞིན་བྱས་བྱས་ནས་ཨ་ནི་ཕྱིན་ནས། ད་མི་མཛུབ་མོ་མིས་སྤྲད་རོགས་བྱེད་ཟེར་ན་མཛུབ་མོ་སྤྲད་ཀྱི་མ་རེད་བ། འོ་དེ་ཡིན་པ་ཡིན་དུས་ད་མི་བསད་ནས། གང་ལྟར་ཅིག་མི་999 བསད་ནས་ད་ཐ་མ་གཅིག་རང་གཅིག་ད་མ་ལོང་བའི་སྐབས་དེ་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་མཇལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་གནོད་འཚེ་བྱེད་ཡས་ཀྱི་བསམ་བློ་བཏང་ཡོང་དུས་ད་སངས་རྒྱས་ཁོ་དེ་འདྲ་གི་གནོད་འཚེ་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བྱམས་པའི་སྟོབས་ཀྱིས་ཨ་ནི་ཁོ་རང་རྦད་མར་བཏུལ། ཨ་ནི་བཏུལ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་རབ་ཏུ་བྱུང་། ཨ་ནི་ཅིག་ལམ་སྒོམ་སྡིག་བཤགས་བྱས། འོ་དེ་འདྲས་བྱས་ནས་ཨ་ནི་ཐ་མ་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་འོ་དེ་འདྲས་བྱུང་ཡོད་རེད། འོ་དེ་ཡིན་པ་ཡིན་དུས་དེ་འདྲས་ཀྱི་ཅིག་མི་999 ད་བསད་པ་དེ་དངོས་གནས་བྱས་ན་ཚབས་ཆེན་པོ་ཞེ་པོ་ཅིག་རེད་བ། རེད་དེ་ལས་ཨ་ནི་སྡིག་བཤགས་བྱས་པའི་གི་སྟོབས་ལ་བརྟེན་ནས་ཨ་ནི་སྡིག་པ་དེ་ཚོ་དག་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ། འོ་དེ་འདྲའི་ལོ་རྒྱུས་བཤད་ཡ་ཡོད་རེད། དེ་ནང་བཞིན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་བྱེད་ཀྱི་ཡིན་ན། ཨ་ནི་རྗེ་བཙུན་མི་ལ་རས་པ། ད་དང་པོ་རྗེ་བཙུན་མི་ལ་རས་པ་ཅིག་ཨ་མའི་ཁ་ལ་ཉན་ནས། ཨ་ནི་ཨ་ཁུ་དང་ཨ་ཞང་ལ་ཡ་དགྲ་ཤ་ལེན་ཡའི་ཆེད་དུ། ཨ་ནི་མཐུ་སྦྱངས་པ་རེད་པ། མཐུ་སྦྱངས། མཐུ་སྦྱངས་ནས། ཨ་ནི་ཅིག་ཞིང་ཁ་ལ་ཡ་གནོད་སྐྱེལ་ཡས་ཀྱིས་མཚོན་པའི་ད་སྲོག་ཆགས་མང་པོ་ཅིག་གྲངས་ཀ་མེད་པ་མང་པོ་ཅིག་ཨ་ནི་ཅིག་བསད། དེ་ནང་བཞིན་ཨ་ནི་མི་ཡང་མང་པོ་ཅིག་བསད། འོ་དེ་འདྲས་ཀྱི་ད་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་དེ་ལས། ཨ་ནི་ཅིག་བླ་མ་ལ་ཡ་དད་པ་རྩེ་གཅིག་ཏུ་བྱས་ནས། ཨ་ནི་ཅིག་ད་ལྟ་ང་ཚོ་དེ་ཁང་མིག་དགུ་ཐོག་རྒྱབ་ཡས་ཀྱིས་མཚོན་པའི་ད་དཀའ་སྤྱད་བྱས་ནས་རེད་པ། སྡིག་བཤགས་བྱས་ནས་འོ་དེ་འདྲས་བྱས་བྱས་ནས། ཨ་ནི་ཐ་མ་ད་ཅིག་ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་ཀྱི་གོ་འཕང་བརྙེས་པ་འོ་དེ་འདྲས་ཆགས་བསྡད་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་ད་སྡིག་པ་བཤགས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྡིག་པ་དག་ཡ་ཡོད་པ། ང་ཚོ་ནམ་རྒྱུན་རེད་རེད། ད་གང་བྱས་སྡིག་པ་བཤགས་པ་ཡིན་ན་འོ་དེ་བྱས་སྡིག་པ་དག་ཡ་ཡོད་པ། འོ་དེ་འདྲས་རེད། ད་དེ་ཡིན་པ་ཡིན་དུས་ད་འོ་ན་སྡིག་པ་བཤགས་ན་ཨ་ནི་བཤགས་ལུགས་བཤགས་སྟངས་ག་འདྲས་རེད་ལབ་ཡོང་དུས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡ་ཅིག་དཔེ་མང་པོ་ཅིག་གསུངས་འདུག་ཨ། དང་པོ་དེ་ལ་ཡ་དེ་གསུངས་པ་རེད། གཡང་གཟར་ཐ་མལ་ཆུང་ངུ་ལ། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་གཟར་སྨོས་ཅི་དགོས། ད་དེ་ཅིག་སྡིག་པ་བཤགས་དགོས་པའི་རྒྱུ་མཚན་ནང་ལ་འགྲོ་གི་འདུག་ཨ། སྡིག་པ་བཤགས་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། ང་རང་ཚོ་ཅིག་ལམ་ཁ་དེ་འདྲའི་གཉན་འཕྲང་དེ་འདྲས་ཀྱི་ལམ་ཁ་ཅིག་ལ་ཡ་ འགྲོ་ནས་དེ་འགྲོ་དགོས་ཡ་བྱས། ཨ་ནི་དེ་ནས་མར་གཡང་གཟར་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེའི་གཡང་ལ་མར་ལྷུང་གི་རེད་བསམ་པའི་བསམ་བློ་དེ་གི་ཡ་དོགས་ཟོན་ཞེ་པོ་བྱས་བྱས་ནས་དཔེ་གཡང་ས་ཆུང་ཆུང་དེ་འདྲས་ཅིག་ལས་ཨ་ནི་ཅིག་བག་ཡོད་བྱས་བྱས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ཨང་། ད་དེ་འདྲས་ཀྱི་ཅིག་གཡང་ས་ཆུང་ཆུང་དེ་འདྲས་ཅིག་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་ན། ཨ་ནི་དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། ད་སྡིག་པ་མི་དགེ་བ་ལ་སོགས་པ་བྱས་པ་ཡིན་ན། ཨ་ནི་ཅིག་མ་གི་ངན་སོང་། ཡི་དྭགས། དམྱལ་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དུད་འགྲོ། དེའི་ནང་ནས་དམྱལ་བ་ཆ་བཞག་པ་ཡིན་ན་དམྱལ་བ་དཔེ་ཁོ་རང་མ་གི་ད་ཐིག་ནག་འོ་དེ་འདྲའི་ནང་ལ་ཡ་ཨ་ནི་སྐྱེ་བ་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་མ་གི་དམྱལ་བའི་ནང་ལ་ཡ་ལྷུང་བཅུག་པ་ཙམ་དུ་མ་ཟད་པའི་ཨ་ནི་དམྱལ་བའི་གནས་ལ་ཡ་ད་ལོ་དཔེ་བསྐལ་པ་མང་པོ་བསྡད་དགོས། འོ་དེ་འདྲས་ཀྱི་ད་གཡང་ས་དེ་ལས་ཆེ་ཅིག་དངོས་གནས་བྱས་ན་ད་ཡོད་མ་རེད་བ། གཡང་ས་ཆུང་ཆུང་ང་རང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་གཡང་ས་ཆུང་ཆུང་དེ་འདྲས་ཅིག་ལས་གཟབ་པ་བྱེད་དགོས་ཀྱི་ཡོད་ན། ཨ་ནི་དཔག་ཚད་སྟོང་དུ་ཨ་ནི་བསྐལ་པ་མང་པོའི་བར་དུ་གནས་དགོས་ཡས་ཀྱི་གཡང་ས་དེ་འདྲས་ཅིག་ལ་ཡ་ད་ལྷུང་ཡས་ལ་ཡ་དེ་བས་ཀྱང་བག་ཡོད་བྱེད་དགོས་ཀྱི་རེད་བ། དེ་བས་ཀྱང་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་རེད་བ། གང་ལྟར་ཨ་ནི་སྡིག་པ་བསགས་ཡས་མ་བསགས་ཡས་ཆེད་དུ་ཡ་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་རེད། འོ་དེ་རེད། དེ་ནང་བཞིན་ཨ་ནི་ག་རེ་ཟེར་དུས། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། ང་རང་ཚོ་ནད་སྡུག་ཅག་ཅིག་གིས་ཡ་མནར་ཡོད་པ་ཡིན་ན། ནད་ཚབས་ཆེན་པོ་འདྲ་ཡོད་པ་ཡིན་ན། ད་སྨན་པ་ལ་ཡ་སྐྱབས་བཅོལ་ནས་ད་སྨན་པས་ག་རེ་ལབ་པ་ནང་བཞིན་ང་ཚོ་བྱེད་དགོས་ཀྱི་རེད་བ། འོ་དེའི་ནང་བཞིན་བྱས་བྱས་ནས་ད་ང་རང་ཚོ་ལ་ཡ་ད་དཔེ་ཁོ་རང་ཉོན་མོངས་360། ད་དེ་འདྲས་ཀྱི་གང་བྱས་ཅིག་ནད་རིགས་ག་རེ་ཟེར་དགོས་རེད། དེ་གི་ཉོན་མོངས་དུག་གསུམ་གྱི་ནད་དཔེ་གྲངས་ཀ་མེད་མཁན་རེད་བ། ཉོན་མོངས་ཀྱི་ནད་གྲངས་ཀ་མེད་མཁན། འོ་དེ་འདྲས་ཀྱི་ད་དཔེ་ཁོ་རང་མནར་བསྡད་པ། དེ་འདྲས་ཀྱི་གནས་སྟངས་དེ་ལ་ཡ། ཨ་ནི་ཅིག་སྨན་པ་དེ་བཞིན་གཤེགས་པས་ཨ་ནི་སྡིག་པ་མ་བསགས་ཅེས་བྱས་ནས་གསུངས་པ་དེ་ང་ཚོ་དེ་བས་ཀྱང་ཉན་དགོས་ཀྱི་རེད་བ། སྨན་པ་དེ་བཞིན་གཤེགས་པས་ད་སྡིག་བཤགས་བྱེད་དགོས་ཀྱི་རེད་ཅེས་བྱས་ནས་ན་ཚ་དེ་དྲག་ཡས་ཀྱི་དོན་དག་ལ་ཨ་ནི་ཅིག་སྡིག་བཤགས་བྱེད་དགོས་ཀྱི་རེད་ཅེས་བྱས་ནས་གསུངས་པ་ནང་བཞིན་ཨ་ནི་ང་ལ་གསུངས་པའི་ད་ག་རེ་ཟེར་བསླབ་བྱ་དེ་ལ་ཡ་དེ་བས་ཀྱང་ཉན་དགོས་ཀྱི་རེད་བ། འོ་འདུག་སེ་གསུངས་པ་རེད། ད་འོ་ན་དེ་འདྲའི་གི་ག་རེ་ཟེར་དགོས་རེད། སྡིག་བཤགས་བྱེད་ཡས་ཀྱི་གནད་འགག་ཆེན་པོ་དེ་འདྲས་ཡིན་པ་དང་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་བསླབ་བྱ་དེ་ལ་ཡང་ཉན་དགོས་ཀྱི་ཡོད་ན། ཨ་ནི་སྡིག་བཤགས་དེ་ད་ག་དུས་བྱེད་དགོས་རེད་ལབ་ན། ཨ་ནི་ངས་ལྷོད་ལྷོད་བྱས་ན་འགྲིག་གི་རེད་པས། རེད་བ། ད་ལྟ་ད་ང་རང་ཚོ་ཅིག་འཁོར་བའི་ད་ཅིག་འཚོ་བ་སྒྲུབ་པའི་གི་དོན་དག་ལ་ཡ་ལས་ཀ་མང་པོ་ཡོད་པ་ཡིན་དུས། ཨ་ནི་གནས་སྐབས་དེ་ཚོ་ཅིག་སྒྲུབ། ཨ་ནི་མཇུག་མ་ག་ལེ་ད་དུས་ཚོད་བྱུང་སོང་ན། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལབ་ཀྱི་རེད་བ། སྔོན་ལ་ངས་ཅིག་རྒྱུ་དཔལ་འབྱོར་ཅིག་བསགས། ཨ་ནི་དེ་ནས་མཇུག་མ་ད་ལྷོད་ལྷོད་ཅིག་རྒན་གོག་ཆགས། རི་ཊ་ཡར་ཆགས་རེད་བ། རྒན་ཡོལ་ཆགས་བྱས་སོང་ན། ཨ་ནི་ངས་ཅིག་ག་ལེ་སྒྲུབ་དགོས་ཟེར་ཅིག་ང་ཚོ་ཆོས་སྒྲུབ་པའི་ལ་དེ་འདྲས་ཅིག་བསམ་བློ་འཁོར་མཁན་ཡོད་རེད་བ། འོ་དེ་འདྲས་ཅིག་མཇུག་མ་ལྷོད་ལྷོད་བྱས་ན་འགྲིག་གི་རེད་པས་ལབ་ན། ཨ་ནི་སྤྱོད་འཇུག་ལས་གསུངས་པ་རེད། འགྲིག་གི་མ་རེད། དེ་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་དུས། དེ་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། ད་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ཉེས་ཐར་འགྱུར། གདོན་མི་ཟ་བར་མེད་གྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག་ཅེས་བྱས་ནས། ད་ད་རིང་རང་ནས་བྱེད་དགོས་རེད། སྡིག་བཤགས་བྱེད་ཀྱི་ཡིན་ན་ད་རིང་རང་ནས་སྡིག་བཤགས་བྱེད་དགོས་རེད། འགོ་བཙུགས་དགོས་རེད། ག་རེ་ཟེར་དུས། ད་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན། ག་རེ་ཟེར། ཉི་མ་ད་རིང་ང་ཤི་གི་མ་རེད་ཅེས་ཅིག་ལྷོད་ལྷོད་ཅིག་བསྡད་ཡོད་མ་རེད། ག་རེ་ཟེར་དུས་གཅིག་ནས་འཆི་བ་ངེས་པ་རེད། ད་ལྟ་བར་དུ་སྐྱེས་ནས་མ་འཆི་བ། ཨ་ནི་བེད་ཁོ་ལོ་ཕལ་ཆེར་120་ཙམ་ཕྱིན་བྱས་ནས་ད་ལྟ་ཡི་ཨ་ནི་ཁོ་སྐྱེས་ནས་ད་ལྟ་ཡི་ཤི་ཡོད་མ་རེད་ད་ཅེས་བྱས་ནས་ལྷག་བསྡད་པ་སུ་གཅིག་ཡོད་མ་རེད་བ། གང་ལྟར་སྐྱེས་པའི་ཐ་མ་འཆི་བ་རེད། ཚང་མ་ལོ་འཆི་བ་ངེས་པ་རེད། ཁོ་གཅིག་འཆི་བས་མི་རྫོགས་པའི་ས་ཕྱོགས་དེ་འདྲས་དང་ག་བ་ཀུ་འགྲོ་ཡས་དང་དེ་ནང་བཞིན་ཅིག་སྔགས་དང་རིག་སྔགས་དང་དེ་འདྲས་ཀྱི་བྱས་བྱས་ནས་ཁོ་བེད་ཁོ་ར་ལོ་སྟོང་ཕྲག་མང་པོ་དེ་འདྲས་བྱེད་ཐུབ་ཡས་ཡོད་མ་རེད། མ་འཆི་བ་དེ་ཡོད་མ་རེད། ད་འཆི་བ་ངེས་པ་ཙམ་དུ་མ་ཟད་པ་ནམ་འཆི་ངེས་མེད་རེད། ཁོ་འཆི་བ་ངེས་པ་གང་ཞིག་ལ་དུས་ཚོད་ངེས་པ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་དུས་ཚོད་ལ་ལྟོས་ཆོག་གི་རེད། ད་ང་ཤི་རན་འགྲོ་འདུག་ད་ངས་གྲ་སྒྲིག་ཅིག་བྱས་ན་མ་གཏོགས་བྱས་ཅིག་ལབ་ཆོག་གི་རེད་བ། དེ་འདྲས་མ་རེད། ག་རེ་ཟེར་དུས་འཆི་བ་ལ་ཡ། ནམ་འཆི་ལ་ཡ་ངེས་པ་ཡོད་མ་རེད། ད་རིང་བདེ་པོ་ཐང་པོ་ཡོད་ནས་སང་ཉིན་གསོན་པོ་བསྡད་པའི་གི་གདེང་སུ་གཅིག་ལ་ཡོད་མ་རེད། ང་ལོ་ཆུང་ཆུང་ཡིན་བྱས་བྱས་ནས་རྒྱུ་མཚན་གྱིས་ཁོ་མི་ཤི་བའི་ངེས་པ་གང་ཡང་ཡོད་མ་རེད། ལོ་ཆུང་ཆུང་ཨ་མའི་ཁོག་པ་ལ་ཡོད་དུས་ནས་ཤི་འགྲོ་མཁན་མང་པོ་ཡོད་རེད། ང་གཟུགས་པོ་བདེ་ཐང་ཡིན། ང་ཤི་གི་མ་རེད་བསམ་པའི་བསམ་བློ་དེ་གང་ཡང་ཡོད་མ་རེད། མི་ནད་པ་ཅིག་ལོ་ཁོ་རང་ན་ནས་བསྡད་མཁན་དེ་ཚོ་གི་སྔོན་ལ་ཡ་གཟུགས་པོ་ཐང་ཐང་ཡོད་མཁན་ཤི་འགྲོ་མཁན་མང་པོ་ཡོད་རེད། ད་དེ་ང་རང་ཚོས་ཀྱི་ཁོ་ཉམས་མྱོང་གི་ཐོག་ནས་ཧ་གོ་གི་རེད་བ། ཁ་ཤས་བདེ་པོ་ཐང་པོ་ཡིན་པ་ཅིག་ལ་ཡ། ཡ་ཁོ་ཁ་སང་རང་བདེ་པོ་བདེ་རྐྱང་རེད་ཤག་ཨ་ཁ་ད་མདང་དགོང་གྲོངས་ཚར་ཤག་ཟེར་ཡས་ཀྱི་གནས་ཚུལ་མང་པོ་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་པ་ཡིན་དུས། ད་ཅིག་ནམ་འཆི་ངེས་པ་མེད་པ་ཡིན་དུས། ཨ་ནི་ཅིག་སྡིག་བཤགས་བྱེད་ཀྱི་ཡིན་ན། ཨ་ནི་ད་རིང་ཉིད་ནས་བྱེད་དགོས་ཀྱི་རེད་ཟེར་བྱས་བྱས། ད་རྗེ་གུང་ཐང་པས་གསུངས་ནང་བཞིན་རེད། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། ཕྱི་ཉིན་གྱི་ད་རིང་འཆར་ཉེན་ཡོད། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་ད་རིང་ཉིད་ནས་བྱེད། ཟེར་བྱས་གསུངས་པ་ནང་བཞིན་བྱས་བྱས་ནས། ཆོས་བྱེད་ཀྱི། སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན་ཟེར་བྱས་ནས་ཆོས་བྱེད་ཡས་ཀྱི་སང་ཉིན་དེ་ཤར་ཤར་གྱི་སྔོན་ལ། ཨ་ནི་ཤི་ཡས་ཀྱི་ཉི་མ་ད་རིང་དེ་ཤར་གྱི་རེད་ད། ད་སོ་སོ་སོ་ལ་ཡ་མགོ་སྐོར་མ་བཏང་བ་བྱས་ནས་ཆོས་བྱེད་ན་ད་རིང་ཉིད་ནས་བྱེད་ཟེར་བྱས་གསུངས་འདུག་ཨ། དེ་ནང་བཞིན་ད་སྡིག་བཤགས་བྱེད་ཀྱི་ཡིན་ན་ད་རིང་ཉིད་ནས་བྱེད་ཟེར་དེ་རེད། འོ་དེ་ཡིན་དུས་ད་སྡིག་བཤགས་ཁོ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟ་ཉིད་ནས་ཨ་ནི་བྱེད་དགོས། ཉི་མ་ད་རིང་ཉིད་ནས་བྱེད་དགོས་གལ་ཆེན་པོ་རེད། ད་འོ་ན་བྱེད་ལུགས་བྱེད་སྟངས་ག་འདྲས་རེད་ལབ་ན། ད་ནམ་རྒྱུན་ཡོངས་གྲགས་ཀྱི་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་རེད་ཟེར་དེ་རེད། སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། སྡིག་བཤགས་བྱེད་དགོས་ཀྱི་རེད། ད་སྟོབས་བཞི་ག་འདྲས་ག་འདྲས་རེད་ལབ་ན། ཨ་ནི་རྟེན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་བྱས་སྟོབས་བཞི། འོ་དེ་ཚང་སོང་ན་ཨ་ནི་སྡིག་པ་དག་གི་རེད། ད་དེ་མ་ཚང་ན་ཡང་སྡིག་པ་ད་དག་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ད་དེ་ཚོ་ག་འདྲས་ག་འདྲས་རེད་བྱས་བྱས་ནས་ལབ་པ་ཡིན་ན། ད་དང་པོ་རྟེན་གྱི་སྟོབས། ད་རྟེན་གྱི་སྟོབས་ཟེར་དེ་ད་ལམ་རིམ་ཆེན་པོ་དེ་ཚོ་ནང་ལ་ཡ་དེ་གསུངས་ཡོད་རེད། ག་རེ་ཟེར་དགོས་དུས་ས་ལས་དགེ་བ། ཨ་ནི་ས་གཞི་ལ་བརྟེན་ནས་ལྡང་དགོས་པ་ནང་བཞིན། གང་ལ་བརྟེན་ནས་བསགས་པའི་སྡིག་སྒྲིབ་དེ་ཡང་ཨ་ནི་དེ་ལ་བརྟེན་ནས་ལྡང་དགོས་ཀྱི་རེད། གང་ཅི་ང་རང་ཚོ་ཅིག་ས་སྒང་མར་རིལ་བ་ཡིན་ན། ཐང་ལ་ཡར་རིལ་བ་ཡིན་ན། ཨ་ནི་ཐང་ལ་ཡར་བརྟེན་བྱས་ནས་ཡར་ལངས་དགོས་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་སྡིག་པ་བཤགས་པའི་སྐབས་དུ་ལ་ཡ་སྡིག་པ་དག་ཡས་ཀྱི་སྡིག་པ་ད་བཤགས་པའི་སྒོ་ནས་སྡིག་པ་དག་པར་བྱེད་པའི་སྐབས་ལ་ཡ། ཨ་ནི་སྡིག་པ་དེ་ག་རེ་ཟེར་བཤགས་པ་བྱས་ཏེ་གང་ལ་བརྟེན་ནས་སྡིག་པ་བསགས་ས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བཤགས་པ་བྱེད་དགོས་ཀྱི་རེད། ད་དེ་ག་རེ་རེད་ཟེར་དུས། ང་རང་ཚོའི་སྡིག་པ་བསགས་ཡས་དེ་ལ་ཡ་ད་ཕལ་ཆེར་གཉིས་ནང་ལ་ཡ་ཕལ་ཆེར་བསྡུ་ཆོག་ཉེན་འདྲ་ཞིག་ཡོད་རེད། ཡང་མེད་ན་ཨ་ནི་དཀོན་མཆོག་གསུམ་དང་འབྲེལ་བའི་ཐོག་ནས་སྡིག་པ་བསགས་བཞག་རྒྱུ། དཀོན་མཆོག་གསུམ་གྱི་བསླབ་བྱ་དང་འགལ། དཀོན་མཆོག་གསུམ་ལ་ཡ་མ་གུས་པ་བྱས། འོ་དེ་འདྲའི་གི་ཐོག་ནས་སྡིག་པ་བསགས་པའི་སྡིག་པ་རིགས་གཅིག་བྱས། ད་སྡིག་པ་གཞན་གཅིག་དེ་ག་རེ་ཟེར་དུས་ད་སེམས་ཅན་ལ་བརྟེན་ནས་བསགས། ད་མང་ཆེ་དེ་ད་སེམས་ཅན་ལ་བརྟེན་ནས་བསགས་པའི་སྡིག་པ་རེད་བ། དཔེར་ན་ཆ་བཞག་ན་སྲོག་གཅོད་པ་འདྲ་བོ་ཡིན་ནའི་ད་སེམས་ཅན་ལ་བརྟེན་ནས་བསགས་པ་རེད་བ། སེམས་ཅན་གྱི་སྲོག་བཅད་པ་ལ་བརྟེན་ནས་ཨ་ནི་སྲོག་གཅོད་ཀྱི་སྡིག་པ། དེ་ནང་བཞིན་མ་བྱིན་པ་ལེན་པ་དེ་ཡང་ཨ་ནི་སེམས་ཅན་གཞན་གྱི་ཨ་ནི་ག་རེ་ཟེར་དགོས་རེད། བདག་ཏུ་བཟུང་བའི་དངོས་པོ་ཨ་ནི་སོ་སོ་གིས་མ་བྱིན་པ་ལེན་པ། འོ་དེའི་ཆ་ནས་ཨ་ནི་མ་བྱིན་པ་ལེན་པའི་ད་སྡིག་པ། དེ་ནང་བཞིན་ད་ལོག་གཡེམ། ཨ་ནི་དེ་ནས་རྫུན་ཚང་མ་ཚང་མ་ལོ་ད་གང་དག་ཅིག་སེམས་ཅན་གཞན་ལ་ཡང་བརྟེན་ནས་ཡོང་དགོས་ཀྱི་འདུག་ཨ། འོ་དེ་ཡིན་པ་ཡིན་དུས་ད་ཁོ་གཉིས་ཀྱི་གཉེན་པོ་འདྲ་པོ་ཅིག་ལ་ཡ་གཉེན་པོ་ཅིག་བསྟེན་པའི་སྒོ་ནས་སྡིག་བཤགས་བྱེད་དགོས་ཀྱི་རེད། ད་དེ་ག་འདྲས་རེད་ཟེར་དུས་དང་པོ། ཨ་ནི་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་དེ་གིས་ད་ཁ་གཏད་ཟེར་ནས་མི་འདུག་གཉེན་པོ་འདྲ་པོ་དེ་ལ་ཡ་ཨ་ནི་སྐྱབས་འགྲོ། ད་སྐྱབས་འགྲོ་རྣམ་དག་ཅིག་ཡོད་དགོས་ཀྱི་རེད། ཨ་ནི་སྐྱབས་འགྲོ་ཡོད་པའི་ཐོག་ནས་ཨ་ནི་སྡིག་བཤགས་ཅིག་བྱས་པ་ཡིན་ན་ཨ་ནི་སྡིག་པ་དག་ཚབས་ཆེ་བ་དང་ཨ་ནི་སྡིག་པ་དག་ཡོད་པ་རེད་བ། ཨ་ནི་ཅིག་སེམས་ཅན་ལ་བརྟེན་པའི་སྡིག་པ་དེ་ཚོ་ཨ་ནི་སེམས་བསྐྱེད་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་རེད་བ། འོ་དེ་གཉིས་ཚང་དགོས་ཀྱི་རེད། ད་རྟེན་གྱི་སྟོབས་ཟེར་ཡས་དེ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་རེད་འདུག་ང་། ད་དེ་ནས་རྣམ་པར་སུན་འབྱིན་པའི་སྟོབས་བྱས་བྱས་ནས། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་སྟོབས་འདི་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། རྣམ་པར་སུན་འབྱིན་པའི་སྟོབས་འདི་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་ཅིག་དང་སྤུས་དག་པོ་ཅིག་བྱུང་བ་ཡིན་ན། ཨ་ནི་དེའི་མཇུག་མ་གི་ད་ལྟ་སྟོབས་གཞན་པ་གཉིས་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་དེ་གཉིས་དེ་ད་རང་བཞིན་གྱི་ངང་གིས་ཨ་ནི་ཤུགས་ག་རེ་ཟེར་སྤུས་དག་པོ་ཅིག་རང་བཞིན་གྱི་ངང་གིས་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་ག་རེ་ཟེར་དུས། ད་སྔར་བྱས་ཀྱི་སྡིག་པ་ལ་ཡ་འགྱོད་པ་སྐྱེ་ཡ་དེ་རེད། ད་ལྟ་ང་རང་ཚོ་མང་ཆེ་ལ་ཡ་སྡིག་པ་བསགས་པ་ལ་ཡ་ཨ་ནི་ཅིག་འགྱོད་པ་ཞེ་དྲག་ཡོང་གི་ཡོད་མ་རེད། སྡིག་པ་བསགས་ཡས་ལ་དེ་ག་ཙམ་གྱི་ཞེད་སྣང་འཚེར་སྣང་ཡོད་མ་རེད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་དུས། ད་ང་རང་ཚོ་ལས་འབྲས་ལ་ཡ་དངོས་གནས་དྲང་གནས་སེམས་གཏིང་གི་ད་ཡིད་ཆེས་དེ་མེད་པའི་རྟགས་རེད་བ། ང་རང་ཚོ་ཚང་མ་ལོག་གི་ཡ་ལས་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཤེས་ཀྱི་ཡོད་རེད། ཁོ་སྡིག་པ་བསགས་ན་ཨ་ནི་སྡུག་བསྔལ་ཡོང་གི་རེད། དགེ་བ་བསགས་ན་བདེ་བ་ཡོང་གི་རེད། ཨ་ནི་སྡུག་བསྔལ་འདོད་ཀྱི་མི་འདུག་ན་ཨ་ནི་སྡིག་པ་བསགས་རྒྱུ་ཡོད་མ་རེད། སྡིག་པ་སྤང་དགོས་ཀྱི་རེད། མི་དགེ་བཅུ་སྤང་དགོས་ཀྱི་རེད། རེད་བ། ཨ་ནི་ཅིག་ད་བདེ་བ་འདོད་ཀྱི་འདུག་ན་ཨ་ནི་རྒྱུ་དགེ་བ་སྒྲུབ་དགོས་ཀྱི་རེད་ཟེར་བྱས་ང་རང་ཚོའི་ཚང་མ་ལོག་གི་ད་ཆོས་བཤད་མཁན་གྱིས་མ་འདུག་ཤེས་ཀྱི་ཡོད་རེད། ཉན་མཁན་གྱིས་འདུག་སེ་ཉན། ད་ཚང་མ་ལོག་གི་ད་ཤེས་ཀྱི་ཡོད་རེད། རེད་དེ་ལས། དངོས་གནས་དྲང་གནས་ཀྱི་གདེང་འཁེལ་བའི་ངེས་པ་ཟེར་ནས་མི་འདུག་ད་གང་ལྟར་གྱི་དངོས་གནས་དྲང་གནས་སེམས་གཏིང་གི་ཡིད་ཆེས། འོ་འདི་ད་ང་ཚོ་མང་ཆེ་ལ་ཡ་ཡོད་མ་རེད། འོ་འདི་མེད་པའི་རྟགས་མཚན་དེ་ག་རེ་ཟེར་དུས་ཨ་ནི་སྡིག་པ་བསགས་པ་ལ་ཡ་ཞེད་སྣང་ཡོང་གི་ཡོད་མ་རེད། སྡིག་པ་བསགས་པ་ལ་འགྱོད་པ་ཡོང་གི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ལས་འབྲས་ལ་ཡ་ངེས་པ་སྐྱེ་བའི་ཡིད་ཆེས་ཅིག་ཡོད་པ་ཡིན་ན། སྡིག་པ་ཏོག་ཙམ་བྱུང་བ་ཡིན་ནའི་ལས་ལམ་སང་ཨ་ནི་ཕྱིར་བཅོས་བྱེད་ཡས་དང་ཨ་ནི་བཤགས་པ་བྱེད་དེ་བྱེད་ཀྱི་རེད། དཔེར་ན་ཇོ་བོ་རྗེ་བོད་ལ་ཡ་ཕེབས་པའི་སྐབས་ལ་ཡ་དེ་འདྲའི་གི་ཅིག་ལྟུང་བ་ཡིན་ན་ཉེས་བྱས་ཡིན་ན་དེ་འདྲའི་ཆུང་ཆུང་ཅིག་བྱུང་བ་ཡིན་ནའི་ལས་བཤགས་པ་བྱེད་ཀྱི་རེད། སྐབས་ཅིག་ལ་ཡ་ལམ་ཁ་ལ་ཡ་ཕེབས་ལམ་ལ་ཡ་ད་རྟ་སྒང་ལ་འདུག་སེ་བྱས་ཅིང་ཕེབས་པའི་སྐབས་དུ་ལ་ཡ་དེ་འདྲའི་གི་ད་ཉེས་བྱས་ཡིན་ན་ག་རེ་ན་ཅིག་བྱུང་བྱུང་བ་ད་ག་ལམ་སང་རྟ་ནས་མར་བབས། ཚང་མ་རོགས་པ་ཚང་མ་བཀག་ཨ་ནི་དེ་ལ་ཡ་བཤགས་པ་གནང་འདུག་སེ་ཕེབས་པ་རེད་ཟེར་བྱས་བྱས་ནས་ད་ལམ་རིམ་དེ་ཚོ་ནང་ལ་ཡ་ལོ་རྒྱུས་འདུག་ཨ། འོ་དེ་ཚོ་དངོས་གནས་དྲང་གནས་ལས་འབྲས་ལ་ཡ་ད་ཡིད་ཆེས་ཡོད་ནས་ད་ཡིད་ཆེས་ཡོད་ཙང་ཨ་ནི་འདུག་སེ་གནང་གི་ཡོད། ད་ང་ཚོ་སྡིག་པ་ཆེན་པོ་ཅིག་བྱས་པ་ཡིན་ནའི་ལས་ཁོ་ཚོར་བ་གང་ཡང་ཡོད་མ་རེད། གཉིད་སྐྱིད་ཤང་ཁུག་བསྡད་ཀྱི་ཡོད་རེད། ད་འདི་དཔེ་ལ་ཡ་ག་འདྲས་གསུངས་ཡོད་རེད་ཟེར་དུས། དཔེར་ན་ཆ་བཞག་ན་ད་དེང་སང་གི་དུས་ཚོད་འདི་ད་ང་ཚོ་ད་ལྟ་ད་དེ་ག་རེ་ཟ་ཀོ་བིད་19ཟེར་ནས་མི་འདུག་ཀོ་རོ་ན་བྷའི་རས་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ན་ཚ་འགོས་ནད་དེ་འདྲས་ཀྱི་ནད་ཡམས་ཤུགས་ཆེན་པོ་ཞིག་ད་ལྟ་ཁྱབ་པའི་དུས་ཚོད་འདི་ལ་རེད་བ། ད་འདི་ལ་ཡ་དཔེ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དེ་མི་གསུམ་ཡོད་པ་བྱས། གྲོགས་པོ་གསུམ་ཡོད་པ་བྱས། ཨ་ནི་གྲོགས་པོ་གསུམ་དེ་དེ་ནས་ཕར་ཅིག་ལ་ཡ་མཚན་ཚོགས་ཅིག་ལ་ཡ་ཕྱིན་པ་བྱས། མཚན་ཚོགས་ཅིག་ལ་ཕྱིན། དེ་ནས་ད་གྲོགས་པོ་གསུམ་སོ་སོ་སོ་ཚུར་ལོག་ཡོང་ནས། ཨ་ནི་གྲོགས་པོ་གཅིག་དེ་ད་ན་ཚ་བརྟག་དཔྱད་བྱས། ན་ཚ་བརྟག་དཔྱད་བྱས་ནས་ན་ཚ་དེ་ན་ནས་ཨ་ནི་ད་ཤི་འགྲོ་རེད། ད་གཅིག་དེ་ད་ད་ལྟ་ན་བསྡད་ཡོད་རེད། རེད་བ། གཅིག་དེ་ན་ནས་ད་སྨན་ཁང་ནང་ལ་ཡོད་པ་བྱས། ད་ཕལ་ཆེར་ཤི་གསོན་ལ་ཡ་འདུག་སེ་བྱས་བསྡད་ཡོད་པ་བྱས། ད་ད་ལྟ་གཅིག་དེ་བརྟག་དཔྱད་བྱེད་རྒྱུ་ཡིན་པ་ཡིན་ན། ད་ད་ལྟ་ལྷག་བསྡད་མཁན་གྱི་ད་ལྟ་ན་ཚ་ཨ་ལེ་མ་ཐོན་མཁན་གྱི་མི་དེ་ཨ་ནི་སེམས་ལ་ཡ་ད་དངངས་སྐྲག་ག་འདྲས་ཅིག་ཡོང་གི་རེད། འགྱོད་པ་ག་འདྲས་ཅིག་ཡོང་གི་རེད། ག་རེ་ཟེར་དུས་གཅིག་དེ་ད་ཤི་ཚར་བ། གཅིག་དེ་ད་ལྟ་ད་ན་བསྡད་ཡོད་རེད་བ། ད་ཤི་གསོན་ལ་ཐུག་བསྡད་ཡོད་རེད་བ། ད་ད་ལྟ་ཁོ་རང་ད་ཧ་གོ་གི་ཡོད་མ་རེད་གནས་སྟངས་དེ། ཡིན་ནའི་ཁོ་ཚོ་ཚང་མ་རྐྱེན་ག་རེ་གིས་བྱས་པ་རེད། ད་ལྟ་ཕ་གི་མཚན་ཚོགས་དེ་ལ་ཡ་ཕྱིན་པ་ཡིན་ཙང་དེ་ནས་ན་ཚ་འགོས་ནས་ཨ་ནི་དེ་འདྲས་ཀྱི་ད་དཀའ་ངལ་བྱུང་བ་རེད་བ། འོ་དེ་ཡིན་པ་ཡིན་དུས་དེ་འདྲས་ཀྱི་ད་ལྟ་ཡ་ན་ཚ་ཐོན་མེད་པ་དེ་འགྱོད་པ་ཞེ་པོ་ཅིག་སྐྱེ་གི་རེད། ད་ཕལ་ཆེར་དེ་ལ་ཡ་ད་ངས་མ་ཕྱིན་ནས་མ་ཕྱིན་ནས་བྱུང་ད་ང་གང་བྱས་ནས་ཕྱིན་ཡིན་ན། དེ་ལ་ད་ངས་ཕྱིན་མེད་རོགས་བྱས་ན་བསམ་པའི་ཡ་སེམས་ལ་ཡ་དཔེ་ཁོ་རང་དངོས་གནས་འགྱོད་པ་ཞེ་པོ་ཅིག་དུག་ཁོག་ཏུ་སོང་བ་ལྟ་བུའི་འགྱོད་པ་ཟེར་བྱས་དཔེ་ཆ་ནང་གསུང་གི་འདུག་བ། ང་རང་ཚོའི་ཁོག་པའི་ནང་ལོགས་ལ་ཡ་ཧ་མ་གོ་བ་ཅན་དུག་ཅིག་ཟས་པ་ཡིན་ན་འགྱོད་པ་ཞེ་པོ་སྐྱེ་གི་རེད་བ། ད་དེ་ད་ངས་མ་ཟས་ནས་བྱུང་ཨ་ཙི་ཟེར་དང་འགྱོད་པ་ཞེ་པོ་བྱེད་ཀྱི་རེད་བ། འོ་དེ་ནང་བཞིན་གྱི་འགྱོད་པ་ཅིག་དགོས་ཀྱི་རེད། སྡིག་པ་བསགས་པ་ལ་ཡ་འགྱོད་པ་ཤུགས་ཆེན་པོ་ཅིག་ད་དེ་འདྲའི་གི་འགྱོད་པ་ཤུགས་ཆེན་པོ་ཅིག་ཡོད་ན། དེ་འདྲའི་གི་འགྱོད་སེམས་ཤུགས་ཆེན་པོ་ཅིག་བྱུང་པ་ཡིན་ན། ཨ་ནི་སྡིག་པ་དེ་ད་མར་མེད་པ་བཟོ་ཡ་ལ་ཐབས་ཤེས་བྱེད་ཀྱི་རེད་བ། ད་ལྟ་མི་དེ་དེ་འདྲའི་གི་འགྱོད་པ་ཆེན་པོ་བྱུང་པ་ཡིན་ཙང་མ་འོངས་པ་དེ་འགྲོ་གི་མ་རེད། ད་ལྟ་དེ་ལ་ཡང་ད་གྲོལ་ཡས་ཀྱི་ཐབས་ཤེས་ག་ཚོད་ཐུབ་ཐུབ་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་རེད་བ། འོ་དེ་ཡིན་པ་ཡིན་དུས་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཡང་སེ་ཡང་སེ་ད་ག་རེ་ཟེར་དགོས་རེད། ལས་འབྲས་ལ་ཡང་བསམ་བློ་བཏང་། ལས་རྒྱུ་འབྲས་ལ་ཡང་ཨ་ནི་ཏོག་ཙམ་བསམ་བློ་བཏང་བྱས་ནས་ཅིག་སེམས་ནང་ལོགས་ལ་ཡང་འགུལ་སྐྱོད་ཐེབས་པ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་སྡིག་པ་ལ་ཡང་ཨ་ནི་འཛེམ་ཡས་དེ་ཨ་ནི་ཤུགས་ཆེ་རུ་འགྲོ་ཡས་རེད་བ། ཨ་ནི་གལ་སྲིད་སྡིག་པ་བྱུང་པ་ཡིན་ནའི་ལས་ལམ་སང་ལམ་སང་བཤགས་པ་བྱས་ནས་ཁོ་དག་པ་བྱས། འོ་དེ་འདྲ་ཡོང་གི་ཡོད་རེད། ད་སྡིག་པ་ག་རེ་ཟེར་དུས་སྡིག་པ་གི་གཉེན་པོ་སྟོབས་བཞི་ད་མ་ཚད་མཇུག་མ་སྐད་ཆ་ཡོང་མདོག་ཁ་པོ་ད་མ་ཚད་ད་ལྟ་ཞུས་ནས་འགྲིག་གི་འདུག་དེ་ག་རེ་ཟེར་དུས་ད་བཤགས་པ་བྱས་པ་ཡིན་ན་སྡིག་པ་གི་ད་དག་ལུགས་དེ་ལ་ཡང་རིམ་པ་གསུམ་ཡོད་རེད། ད་བཤགས་པ་སྟོབས་ཆེན་པོ་བྱས་པ་ཡིན་ན་སྟོབས་ཆེན་གྱིས་ཨ་ནི་ཅིག་སྡིག་པ་རྩ་བ་ནས་དག་ཟེར་བྱས་བྱས། དེ་ཡིན་དུས་ད་སྡིག་པ་ག་འདྲས་མཚམས་མེད་ཀྱི་ལས་འདྲ་པོ་ཞིག་ནས་དཔེ་ཚབས་ཆེན་པོ་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི་ལས་བཤགས་པ་སྟོབས་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དེ་གི་ཡ་སྡིག་པ་རྩ་བ་ནས་མེད་པ་བཟོ་དགོས་རེད། དེ་ཡིན་དུས་ད་དེ་གི་རྣམ་སྨིན་ཨ་ནི་སྤུ་ཙམ་ཅིག་མྱོང་དགོས་ཀྱི་ཡོད་མ་རེད། རྣམ་སྨིན་ཕྲ་མོ་ཅིག་མྱོང་དགོས་ཀྱི་ཡོད་མ་རེད། དཔེར་ན་དམྱལ་བ་ལ་དེ་འདྲས་ཀྱི་ཅིག་སྡིག་པ་ཚབས་ཆེན་དམྱལ་བ་ལ་སྐྱེ་ཡས་ཀྱི་ལས་ཅིག་བསགས་ཡོད་པ་ཡིན་ནའི་ལས་ད་དམྱལ་བ་ལ་ཡང་སྐྱེ་དགོས་ཀྱི་ཡོད་མ་རེད། སྡིག་པ་དེ་གི་ཡང་རྣམ་སྨིན་ཁྱོན་ནས་མྱོང་དགོས་ཀྱི་ཡོད་མ་རེད། འོ་དེ་འདྲས་སུ་བྱས་ཅིག་དག་འགྲོ་གི་ཡོད་རེད། ད་བཤགས་པ་འབྲིང་གིས། བཤགས་པ་འབྲིང་གིས་ད་སྡིག་པ་དེ་ཡང་དུ་བཏང་གི་ཡོད་རེད། དཔེར་ན་ཆ་བཞག་ན་དམྱལ་བ་ལ་སྐྱེ་ཡས་ཀྱི་ལས་འདྲ་བོ་ཅིག་དེ་འདྲས་ཀྱི་སྟོབས་ཆེན་པོ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་བཤགས་པ་འབྲིང་ཅིག་བྱུང་བ་ཡིན་ན། ཨ་ནི་སྐྱེ་བ་འདིའི་ནང་ལ་ཡང་ད་མགོ་འདྲ་བོ་ཅིག་ན། རེད་བ། ཡང་མིན་ན་ན་ཚ་གཞན་པ་ཅིག་ན། འོ་དེ་འདྲས་བྱས་ནས་ཨ་ནི་སྡིག་པ་དེ་ད་དག་འགྲོ་ཡས་རེད་བ། སྡིག་པ་དེ་རྣམ་སྨིན་རྫོགས་བཅུག་ཡས། འོ་དེ་གི་ཡ་ད་བཤགས་པ་འབྲིང་གིས་ཨ་ནི་རྣམ་སྨིན་ཡང་དུ་བཏང་ཟེར་ཏེ། ད་དེ་ང་ཚོ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད་ཅིག་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཉམས་ལེན་པ་ཞེ་པོ་གནང་མཁན་བླ་མ་སྐྱེས་བུ་དམ་པ་རྩ་ཆེན་པོ་ཞེ་པོ་དེ་འདྲས་ཅིག་སྙུང་གཞི་དཔེ་ཁོ་རང་ག་འདྲས་ཡིན་ན་བསམ་བསམ་གྱི་སྙུང་གཞི་དེ་འདྲས་སྡུག་པོ་དེ་འདྲས་སྙུང་བྱས་ནས་དགོངས་པ་རྫོགས་འགྲོ་གི་འདུག་ད་དེ་ཚོ་ཁོ་ཅིག་ལས་འབྲས་ཀྱི་རྣམ་གཞག་རྒྱ་ཆེན་པོ་ཞེ་པོ་མ་ཤེས་མཁན་ཅིག་ཡིན་ན་ཨ་ནི་ཆོས་ལ་ཡ་དད་ལོག་སྐྱེ་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་ཡོད་རེད། ད་དེ་འདྲས་ག་འདྲས་ཡིན་ན་བླ་མ་རྩ་ཆེན་པོ་ཉམས་ལེན་ཞེ་པོ་ཡོད་རེད་ཟེར་གྱི་འདུག་ཨ་ནི་སྙུང་གཞི་ནས་དེ་འདྲས་ཀྱི་དཔེ་སྡུག་པོ་ཅིག་ཕོག་ཤག་བསམ་བསམ་གྱི་བསམ་བློ་འཁོར་སྲིད་ཀྱི་རེད་པ། རེད་དེ་ལས་དངོས་གནས་བྱས་ལས་འབྲས་ཀྱི་བསམ་བློ་བཏང་པ་ཡིན་ན་གཅིག་ནས་ག་རེ་ཟེར་དུས་ལས་འབྲས་ཟེར་དེ་སྐྱེ་བ་འདི་གཅིག་རང་གཅིག་མ་རེད་པ། སྐྱེ་བ་མང་པོ་ཅིག་བསམ་བློ་བཏང་དགོས་རེད་པ། སྐྱེ་བ་འདི་ལ་ཡང་སྐྱེས་བུ་དམ་པ་ཞེ་པོ་ཅིག་ཡིན་པ་ཡིན་ནའི་ལས་དེའི་དེ་སྔ་སྐྱེ་བ་དཔེ་གྲངས་ཀྱིས་མི་ལང་བ་ཅིག་བཞེས་ཡོད་རེད་པ། དེའི་སྐབས་དུས་ལ་ཡང་ཨ་ནི་དེ་འདྲས་ཀྱི་སྡིག་པ་ད་མང་པོ་བསགས་ཡོད་ཀྱི་རེད་པ། འོ་དེ་ཡིན་པ་ཡིན་དུས་ཨ་ནི་དེ་ཚོ་གི་རྣམ་སྨིན་ད་སྐྱེ་བ་འདི་ལ་ཡང་སྨིན་ཆོག་གི་རེད། ད་དེ་འདྲས་ཀྱི་སྙུང་གཞི་ཚབས་ཆེན་པོ་དེ་ཚོ་བཞེས་ཡས་དེ་ད་ག་རེ་ཡིན་ཆོག་གི་རེད་ཟེར་དུས། ཁོ་རང་ཚོ་ལས་འབྲས་ཀྱི་རྣམ་གཞག་མཁྱེན། དངོས་གནས་དྲང་གནས་ཀྱི་ཨ་ནི་བཤགས་པ་ལ་ཡང་འབད། འོ་དེ་འདྲས་གནང་དུས་སྡིག་པ་དཔེ་ཆུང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 ་དེ་ཚོ་དཔེ་རྩ་མེད་པ་བཟོས། ཨ་ནི་གལ་སྲིད་རྩ་མེད་བཟོ་མ་ཐུབ་མཁན་དེ་ཚོ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་སྡིག་པ་དཔེ་ཡང་དུ་བཏང་ནས་ད་སྐྱེ་བ་འདིའི་ནང་ལོགས་ལ་ཡང་ཨ་ནི་སྨིན་པ་བྱས་ནས། ན་ཚ་ལ་སོགས་པ་དེ་འདྲས་ཀྱི་རྣམ་པ་ལ་ཡང་སྨིན་པ་བྱས་ནས་ཨ་ནི་སྡིག་པ་དེ་རྣམ་སྨིན་དེ་རྫོགས་བཅུག་ནས། འོ་དེ་འདྲས་ད་རེད་དང་། འོ་དེ་ཡིན་པ་ཡིན་དུས་ད་སྡིག་པ་ག་རེ་ཟེར་བཤགས་པ་འབྲིང་གིས་ཨ་ནི་ཅིག་རྣམ་སྨིན་ཡང་དུ་བཏང་ཟེར་ནས་མི་འདུག་ད་སྡིག་པ་ཨ་ནི་ཡང་དུ་བཏང་གི་རེད། ད་ཐ་མ་གི་མ་མཐའ་མ་མཐའ་ཅིག་མ་མཐའ་མ་མཐའ་དེ་གི་ཡང་ག་རེ་ཡོད་རེད་ཟེར་དུས་ཨ་ནི་འཕེལ་ཁ་གཅིག་གི་རེད། ཐ་མའི་འཕེལ་ཁ་གཅིག་གི་རེད། ད་གིན་བཤགས་པ་སྟོབས་ཆེན་གྱིས་སྡིག་པ་རྩ་བ་ནས་དག་པ་བྱས། ཨ་ནི་འབྲིང་གིས་ག་རེ་ཟེར་དགོས་རེད། དེ་ཡང་དུ་བཏང་། ཨ་ནི་ཐ་མའི་འཕེལ་ཁ་གཅིག་གི་རེད། ད་ད་གིན་ཞུས་ཡིན་པ། སྡིག་པ་བསགས་ནས་བཤགས་པ་མ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྡིག་པ་འཕེལ་གྱི་ཡོད་པ་ཡིན་ཙང་བཤགས་པ་བྱས་པ་ཡིན་ན། འཕེལ་བའི་དུས་ཚོད་ད་ག་རང་ནས་ཨ་ནི་འཕེལ་ཡས་དེ་མཚམས་ཆད་འགྲོ་གི་ཡོད་རེད། དཔེར་ན་ཤིག་བསད་པའི་སྡིག་པ་ཅིག་ཡིན་ན་ཤིག་བསད་སྡིག་པ་རང་དེ་གི་རེད་མ་གཏོགས་དེ་ཆེན་པོ་ཞེ་པོ་ཅིག་ཆགས་བྱས་ནས་མཇུག་མ་མི་བསད་པའི་སྡིག་པ་འདྲ་བོ་ཆགས་ཡས་ཀྱི་དེ་ཡོད་མ་རེད། འོ་དེ་ཡིན་པ་ཡིན་དུས་ད་གང་ཅི་བཤགས་པ་བྱས་གནད་འགག་ཆེན་པོ་འདུག་ང་། འོ་དེ་འདྲས་རེད། འོ་དེ་གི་ད་རྣམ་པར་སུན་འབྱིན་པའི་སྟོབས་བྱས། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ད། སྡིག་པ་བསགས་བཞག་པ་དེ་ལ་ཡ། ད་གཉེན་པོ་བསྟེན་དགོས་ཀྱི་རེད་བ། དེ་ཁ་ཐུག་སྡིག་པ་དག་པ་ཤོག་ཟེར་ལབ་པས་ཕན་གྱི་མ་རེད་བ། འོ་དེ་ལ་ཡ། ད་གཉེན་པོ་བསྟེན་ནས་དེ་གི་ཁ་གཏད་ལ་ཡ་ཨ་ནི་དགེ་བའི་བྱ་བ་ཅིག་བྱས་བྱས་ནས་ ཨ་ནི་སྡིག་པ་དེ་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད་པ། འོ་འདི་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་འདི་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ལ་ཡང་ད་སྣ་ཁ་དྲུག་འདྲ་ཞིག་གསུངས་འདུག་ཨ། དང་པོ་འདི་ལ་ཡང་མདོ་སྡེ་ཟབ་མོ་ལ་བརྟེན་པ། ཨ་ནི་གཉིས་པ་དེ་སྟོང་པ་ཉིད་ལ་མོས་པ། ཨ་ནི་བཟླས་པ་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ། མཆོད་པ་ལ་བརྟེན་པ། མཚན་ལ་བརྟེན་པ་ཟེར་བྱས་ནས་ད་ཁག་དྲུག་གསུངས་ཡོད་རེད། ད་དང་པོ་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་ག་རེ་ཟེར་དུས། ད་ལམ་རིམ་ཆེན་མོ་ནང་ལ་གསུངས་པ་ནང་བཞིན་བྱས་བྱས་ནས་ཤེར་ཕྱིན་ལ་སོགས་པའི་མདོ་སྡེའི་ཚིག་ལེན་པ་དང་འཛིན་པ་དང་ཀློག་པ་སོགས་སོ་ཟེར་བྱས་ནས། ད་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། གསུང་རབ་ཀློག་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད་པ། འབུམ་དང་ད་ཉི་ཁྲི་དང་དེ་ནང་བཞིན་བརྒྱད་སྟོང་པ་དང་འོ་དེ་འདྲས་ད་དད་པས་ཀུན་ནས་བསླངས་ནས་ཨ་ནི་འདུག་སེ་ཀློག་པ་ཡིན་ན་ཨ་ནི་སྡིག་པ་དག་གི་ཡོད་རེད། ད་ནི་ང་ཚོ་དེ་འབུམ་དང་ད་བརྒྱད་སྟོང་པ་དེ་ཚོ་ནང་འདོན་གྱི་འདུག་ཨ། ཨ་ནི་ཅིག་དེ་མདོ་སྡེ་ལ་ཚིག་ཀློག་པ་དང་ག་རེ་ཟེར་ད་ལྟ་ཡི་གེར་བྱས་ཏེ་ཨ་ནི་ག་རེ་ཟེར་ད་ངས་འགྲོ་གི་མི་འདུག་གང་བྱས། མཆོད་པ་ཕུལ་ཡས་དང་ཚིག་ཀློག་ཡས་དང་ཨ་ནི་བློ་ལ་ཟིན་ཡས་དང་འོ་དེ་འདྲས་བྱས་པ་ཡིན་ན་བསོད་ནམས་མང་པོ་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་རེད་ཟེར་བྱས་གསུང་ཡས་འདུག་ཨ། འོ་འདི་དང་མཚུངས་པ་བྱས་བྱས་ནས་ཨ་ནི་ཅིག་ངས་ད་ལྟ་པར་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་གསུང་རབ་ཀློག་ཡས་རེད་པ། མདོ་སྡེ་ཟབ་མོ་ཀློག་ཡས། དེ་ནང་བཞིན་གྱི་མདོ་སྡེ་ཟབ་མོ་ཀློག་པ་ཙམ་དུ་མ་ཟད་པའི་ཡང་ཅིག་བློ་ལ་ཟིན་ཡས། སྐྱོར་སྦྱང་བྱས། འོ་དེ་ཚོ་དང་དེ་ནང་བཞིན་ཡང་ཅིག་འཛིན་པ་ག་རེ་ཟེར་དེ་བྲི་ཡས་རེད་པ། བྲི་བ་དང་འཛིན་པ་དང་ཀློག་པ་དང་ཟེར་བྱས་འདོན་གྱི་འདུག་ཨ། འོ་དེ་འདྲས་བྱས་ཡས་དེ་ལ་ཡང་ཨ་ནི་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་བྱས། ད་སྡིག་བཤགས་ཀྱི་ཚུལ་དུ་ཨ་ནི་དེ་འདྲས་སུ་བྱས་པ་ཡིན་ནའི་ཨ་ནི་སྡིག་བཤགས་ལ་ཡང་འགྲོ་གི་ཡོད་རེད། གཉེན་པོ་ལ་ཡང་འགྲོ་གི་ཡོད་རེད། དེ་ནས་སྟོང་པ་ཉིད་ལ་མོས་པ། ད་དེ་བདག་མེད་ཅིང་འོད་གསལ་བའི་ཆོས་ཉིད་ལ་འཇུག་ཅིང་གདོད་མ་ནས་དག་པར་ཡིད་ཆེས་པའོ། གང་ཅི་སྟོང་ཉིད་ཀྱི་དང་པོ་དེ་སྟོང་པ་ཉིད་ལ་ཡང་མོས་པ་བྱས། ཨ་ནི་སྟོང་ཉིད་ཀྱི་དོན་དག་ལ་ཡང་བསམ་བློ་ག་ཚོད་བཏང་ཐུབ་ཐུབ་བཏང་། འོ་དེ་བཏང་པ་ཡིན་ན་ད་སྡིག་པ་དག་ཡས་ཀྱི་དངོས་གནས་དྲང་གནས་ཀྱི་ད་གཉེན་པོ་ཡོད་ནས་མེད་ནས་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཨ་ནི་ཅིག་དགེ་བའི་བྱ་བ་དེ་ཚོ་ཡིན་ས་རེད། གཙོ་བོ་ཅིག་སྟོང་ཉིད་སྒོམ་པ་ལ་སོགས་པ་དང་། ད་གང་ཅི་སྟོང་ཉིད་དངོས་གནས་དྲང་གནས་ཀྱི་དཔེ་དེ་འདྲ་གི་ཞེ་པོ་སྒོམ་མ་ཐུབ། སྟོང་ཉིད་ལ་ཡང་ཅིག་མོས་པ་བྱས་པ་ཙམ་གྱིས་ཁོ་རང་ནས་ཨ་ནི་ཅིག་བསོད་ནམས་རྒྱ་ཆེན་པོ་བསགས་ཡས། འོ་དེ་ཡིན་པ་ཡིན་དུས་ད་སྟོང་ཉིད་ལ་མོས་པ་ཟེར་ཏེ་འོ་དེ་བྱས། དེ་ནས་ཨ་ནི་བཟླས་པ་ལ་བརྟེན་པ། ད་བཟླས་པ་ལ་བརྟེན་པ་ཟེར་ཏེ་ང་ཚོ་ནམ་རྒྱུན་ད་བྱེད་བསྡད་ཀྱི་ཡོད་རེད་པ། ཅིག་དཔེར་ན་ཆ་བཞག་ན་ཅིག་གཟུངས་སྔགས་བགྲང་ཡས། སངས་རྒྱས་ཀྱི་གཟུངས་སྔགས་བགྲང་ཡས། སངས་རྒྱས་ཤཱཀྱ་ཐུབ་པའི་གཟུངས་སྔགས་བགྲང་ཡས། དེ་ནང་བཞིན་ང་རང་ཚོ་བོད་ལ་ཡང་ཡོངས་གྲགས་ཀྱི་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ད་མང་ཆེ་གི་སྤུ་གུ་ཆུང་ཆུང་ཅིག་ནས་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་ང་རང་ཚོ་ལ་ཡང་ལུགས་སྲོལ་དུ་ཡོད་རེད་པ། དང་པོ་བསླབ་པའི་ཉེས་པ་མེད། བར་དུ་བཤད་པའི་ངག་འཁྱལ་མེད། ཐ་མ་བརྗེད་ཀྱི་དོགས་པ་མེད་ཟེར་ཅིག་ང་རང་ཚོ་བོད་མི་ཚོ་ལ་ཡང་ཐུན་མོང་མ་ཡིན་པ་རེད་དང་། འོ་དེ་ཡིན་པ་ཡིན་དུས་ད་དེ་ཡིས་མཚོན་པའི་ད་གཟུངས་སྔགས་བཟླས་ཡས་རེད་པ། ཨ་ནི་ཅིག་རྡོ་རྗེ་སེམས་དཔའི་གི་གཟུངས་སྔགས་བཟླས་ཡས། ཨ་ནི་དེ་ནང་བཞིན་སངས་རྒྱས་སྨན་བླའི་གཟུངས་སྔགས་བཟླས་ཡས། ཨ་ནི་དེ་ནང་བཞིན་ཅིག་ཡང་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད་ད། ད་སངས་རྒྱས་སུ་དང་སུ་ཡིན་ནའི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད་ད། གཟུངས་སྔགས་ཁྱད་པར་ཅན་འོ་དེ་ཚོ་བཟླས་ཡས། དེ་ནང་བཞིན་གྱི་ཡང་སྡིག་བཤགས་ཀྱི་ཆོ་ག་བཏང་ཡས། ད་ལྟུང་བཤགས་ཀྱི་སྒོ་ནས་ཆོ་ག་བཏང་ཡས་ཡོད་རེད། དེ་ནང་བཞིན་ཅིག་སྨན་བླའི་སྒོ་ནས་ཡང་དེ་ག་རེ་ཟེར་ཆོ་ག་བཏང་ཡས་ཡོད་རེད། འོ་དེ་འདྲས་ཀྱིས་མཚོན་པའི་ད་གང་བྱས་ཅིག་བཟླས་པའི་རིགས་ཚང་མ་ལོ་ཨ་ནི་བཟླས་པ་ལ་བརྟེན་པ་ཟེར་ཡས་དེ་རེད་གི་ཡོད་རེད། ད་དེ་ནས་གསུམ་པ་དེ་སྐུ་གཟུགས་ལ་བརྟེན་པ། ད་སངས་རྒྱས་ལ་དད་པ་རྙེད་ནས་སྐུ་གཟུགས་བྱེད་པའོ། ད་དེ་ང་རང་ཚོ་ཡང་བོད་པའི་ལུགས་སྲོལ་ཡོད་རེད་པ། ག་རེ་ཟེར་རེད། སངས་རྒྱས་ཀྱི་ད་སྐུ་གསུང་བཞེངས་ཡས། སྐུ་གསུང་ཐུགས་རྟེན་བླུགས་ཡས། སོ་སོས་ཡང་སྦྱིན་བདག་བྱས་བྱས་ནས་ང་ལ་ཡང་སྐུ་དེ་འདྲ་ཅིག་བཞེངས་རོགས་བྱེད་ཟེར་བྱས་བྱས་ནས་ཨ་ནི་ཕར་མངགས་ནས། སོ་སོ་གི་ཡང་དེ་ལ་ཡང་ག་རེ་ཟེར་དགོས་རེད། ད་རྒྱུ་འགྲོ་བཏང་ནས་ཨ་ནི་སངས་རྒྱས་ཀྱི་སྐུ་བཞེངས་ཡས། མཆོད་རྟེན་བཞེངས་ཡས། ཨ་ནི་ཐང་ག་བཞེངས་ཡས། ད་སོ་སོས་དངོས་སུ་བཞེངས་མ་ཐུབ་པ་ཡིན་ནའི་ལས་ཨ་ནི་ཅིག་བླུ་ཡོན་བཏང་ཡས། ཨ་ནི་དེ་ནང་བཞིན་ད་ང་ཚོ་བོད་ལ་ཡང་ཁོ་ཅིག་ལུགས་སྲོལ་ཡོད་ཡས་ཅིག་དེ་ད་ཚ་ཚ་རྒྱབ་ཡས་དེ་རེད་པ། ཨ་ནི་ཞབས་བརྟན་དེ་འདྲའི་ནང་ལོགས་ལ་ཡང་ཚ་ཚ་རྒྱབ་ཡས་མང་པོ་བབས་ཀྱི་འདུག་ཨ། འོ་དེ་ཚོ་ད་སྐུ་གཟུགས་ལ་བརྟེན་པ་ཟེར་བྱས་བྱས་ནས་ད་སྡིག་བཤགས་ཀྱི་ཆེད་དུ་རེད་པ། སྡིག་པ་བཤགས་པའི་ཆེད་དུ་ཨ་ནི་སོ་སོ་གི་སངས་རྒྱས་ལ་ཡང་སངས་རྒྱས་དཀོན་མཆོག་ཟེར་ནས་མི་འདུག་ད་དཀོན་མཆོག་གསུམ་ལ་ཡང་སེམས་གཏིང་ནས་ཨ་ནི་དད་པས་ཀུན་ནས་བསླངས་ནས། འོ་ད་ཅིག་སངས་རྒྱས་ཀྱི་སྐུ་བཞེངས་ཡས་དང་ཡང་ན་ཨ་ནི་ཅིག་ཚ་ཚ་རྒྱབ་ཡས་དང་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་སྡིག་བཤགས་ལ་འགྲོ་གི་ཡོད་རེད། རེད་པ། ད་དེ་ནས་མཆོད་པ་ལ་བརྟེན་པ། ད་མཆོད་པ་བརྟེན་པ་ཟེར་དུས་ད་ཡང་ཅིག་དཀོན་མཆོག་གསུམ་ལ་ཡང་མཆོད་པ་ཕུལ་ཡས་དེ་རེད། ད་མཆོད་པ་ཕུལ་ཡས་མང་པོ་ཡོད་རེད་པ། སྤྱིར་བཏང་ནམ་རྒྱུན་ང་ཚོ་ད་ག་རེ་ཟ། ད་ལྟ་དེའི་ཡན་ལག་བདུན་པ་ནང་ལ་ཡོད་པ་ནང་བཞིན། མེ་ཏོག་དམ་པ། ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་། བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་། བདུག་སྤོས་དམ་པ་ཡིས། དགེ་བ་དེ་དག་ལ་ནི་མཆོད་པར་བགྱི་བྱས་བྱས་ནས། ཨ་ནི་འཇིག་རྟེན་ན་ཡོད་པའི་མཆོད་པ། ཨ་ནི་འཇིག་རྟེན་ན་ད་མེད་པའི་མཆོད་པ་སོ་སོ་གི་ཡ་ད་བློ་གིས་སྤྲུལ་ནས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ་ཟེར་སྦྱོར་བ། འོ་དེ་འདྲས་ཀྱི་ད་ཅིག་བྱུང་ན་ཅིག་སོ་སོ་གི་ཡ་མེ་ཏོག་ཕུལ་ཡས་དང་། ད་སྤོས་ཕུལ་ཡས་དང་། མཆོད་མེ་ཕུལ་ཡས་དང་། ད་ང་ཚོ་ནམ་རྒྱུན་བྱེད་བསྡད་ཀྱི་ཡོད་རེད་བ། འོ་དེའི་རིགས་དང་། ད་དེའི་ནང་ནས་མཆོད་པ་ད་ཡག་ཤོས་འདྲ་པོ་དེ་ག་རེ་ཟེར་དུས། ད་ཡོན་ཆབ་ཕུལ་ཡས་དེ་རེད་བ། ཡོན་ཆབ་ཕུལ་ཡས་མཆོད་པ་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི། འོ་དེ་མཆོད་པ་ཕུལ་ཡས་དེ། ད་ཡོན་ཆབ་ཕུལ་ཡས་དེ། ཡོན་ཆབ་ཕུལ་ཡས་དེ་ད་ཁོ་རང་ལ་ཡང་ཁྱད་ཆོས་མང་པོ་ཞེ་པོ་ཅིག་ཡོད་རེད། གཅིག་ནས་ད་ཁྱད་ཆོས་ཆེ་ཤོས་ཟེར་ནས་མི་འདུག་ཁྱད་ཆོས་ཆེ་ཤོས་དེ་ག་རེ་ཟེར་དུས། ད་ང་རང་ཚོ་ཅིག་དུ་བ་ལ་ཡ་ཅིག་གཞན་པ་གི་མཆོད་པ་ཕུལ་དགོས་ན། དཔེར་ན་ཆ་བཞག་ན་ཅིག་མེ་ཏོག་འདྲ་ཅིག་ཉོས་ནས་ཕུལ་དགོས་ཀྱི་ཡོད་ན། དེ་ལ་འགྲོ་སོང་ཅིག་འགྲོ་གི་རེད་བ། མེ་ཏོག་དེ་ཚོ་ཁོ་གོང་ཁེ་པོ་གས་མ་རེད་བ། ཅིག་དེ་འདྲས་ཀྱི་མེ་ཏོག་ཆག་པ་ཅིག་ཉོས་པ་ཡིན་ནའི་ལས་སྒོར་མོ་9་10་དེ་འདྲས་གནས་ཀྱི་འདུག་ཨ། ཨ་ནི་ཡང་མེ་ཏོག་ཆུང་ཆུང་དེ་འདྲས་ཉོས་པ་ཡིན་ན་སྒོར་མོ་5་6་ཨ་རིའི་ཌོ་ལར་5་6་དེ་འདྲས་གནས་ཀྱི་འདུག་ཨ། ད་དེ་འདྲས་ཉི་མ་ཆ་ཆེན་ཕུལ་ཡས་དེ་དཀའ་ལས་ཁག་པོ་རེད་བ། ད་ཟླ་བ་གཅིག་དང་ཧབ་ཏ་གཅིག་དང་དེ་འདྲས་ལ་ཡང་ཐེངས་མ་རེ་རེ་ད་ཕུལ་ཐུབ་ཀྱི་རེད། དེ་ལས་རྟག་པར་ཕུལ་དགོས་ན་ཡང་སེམས་ལ་ཡང་ཏོག་ཙམ་ཅིག་སེར་སྣ་དེ་སླེབས་ཀྱི་རེད་བ། དེ་ནང་བཞིན་ཡང་ཅིག་དུ་བ་ལ་ཡ་ཤིང་ཏོག་དེ་འདྲས་དང་། ད་ཅིག་མང་པོ་ཉོ་ཡ་ཡོད་རེད་བ། ཤིང་ཏོག་ཁུ་བ་དང་ཤིང་ཏོག་དང་ད་འདྲ་མ་འདྲ་ཉོས་ནས་ཡང་ཕུལ་ཡ་ཡོད་རེད། དེ་ལས་ད་དེ་ཚོ་ཉོས་ཕུལ་བ་ཡིན་ནའི་ལས་ད་གིན་ནང་བཞིན་གཅིག་པ་རེད། འགྲོ་སོང་ཏོག་ཙམ་ཅིག་ཆེན་པོ་ཡོད་པ་ཡིན་ཙང་། ཡང་དེ་གི་ཡ་སེམས་ནང་ལོགས་ལ་ཡ་ཏོག་ཙམ་ཅིག་སེར་སྣ་གི་ཏོག་ཙམ་ཅིག་སླེབས་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཨ་ནི་མཆོད་པ་ཕུལ་བ་གང་ཞིག་ལ་ཨ་ནི་སེར་སྣའི་གི་སླད་ཞུགས་པ་ཡིན་ན། ཨ་ནི་མཆོད་པ་དེ་སྐྱོན་ཅན་ཅིག་ཆགས་འགྲོ་གི་འདུག་ཨ། ད་ཆུ་དེ། སྤྱིར་བཏང་ང་ཚོ་བོད་ལ་འདྲ་པོ་ཡིན་ན་ཆུ་ལ་ཡ་དངུལ་སྤྲད་དགོས་མ་རེད་བ། ཆུ་བེད་ཁོ་ཆུ་ཚོད་24་ཆོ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 ་སེ་བབས་བསྡད་ཀྱི་རེད་བ། འོ་དེ་འདྲས་རེད། ད་སྤྱིར་བཏང་གི་ཅིག་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་ལས་ཁོ་ཁང་པའི་ནང་གི་ཆུ་གི་ད་གླ་ཆ་དེ་ད་ཆུང་ཆུང་ཞེ་པོ་ཅིག་རེད་བ། ད་ཆུ་དེ་འཇོལ་མོ་ཟེར་ནས་མི་འདུག་ཇག་གང་ད་ཡ་ཅིག་དེ་ག་རེ་ཟེར་དགོས་རེད། ཕུལ་ཡས་ལ་ཡ་སེར་སྣ་སྐྱེ་མཁན་ད་ཧ་ཅང་དཀོན་པོ་རེད་བ། འོ་དེ་ཡིན་པ་ཡིན་དུས་ད་དེ་འདྲའི་ཅིག་གི་སྒོ་ནས་མཆོད་པ་ཕུལ་བ་ཡིན་ན། ཨ་ནི་མཆོད་པ་དེ་སྤུས་དག་པོ་རེད་དགོས་ཡོད་རེད། སེར་སྣའི་སྐྱོན་དང་མ་འབྲེལ་བའི་ཨ་ནི་མཆོད་པ་སྤུས་དག་པོ་ཅིག་འོ་དེ་ཡིན་པ་ཡིན་དུས་ཨ་ནི་ཅིག་ཉམས་ལེན་པ་ཁ་ཤས་ཀྱིས་ཡང་ཉི་མ་ཉིན་གང་ད་ཡོན་ཆབ་ཕུལ་ནས་བཞུགས་ཀྱི་འདུག་ང་ངོ་ཤེས་པ་དེ་སེ་ར་གི་ད་དགེ་བཤེས་ད་དགོངས་པ་རྫོགས་ཚར་རེད། ཁོ་ན་ཅིག་ངས་མཇལ་བའི་སྐབས་ལ་ཡ་དཔེ་དེ་གཟིམ་ཤག་ནང་ལོགས་དེ་ལ་ཡ་དཔེ་ཅོག་ཙེ་ཆེན་པོ་ཅིག་སྒང་ལ་ཡ་ཕལ་ཆེར་མཆོད་པ་100་200་ཅིག་ཡོད་ས་རེད། ཏིང་100་200་ཞིག་ཕལ་ཆེར་ཁྲིད་ཕྱིན། འོ་འདི་དཔེ་མཆོད་པ་ཡར་ཕུལ། ཡང་ཅིག་དེ་ཅིག་མཆོད་པ་བྱིན་རླབས་དང་ཨ་ནི་དེ་ནས་ཕར་ཅིག་ཡན་ལག་བདུན་པ་འདྲ་ག་རེ་གསུང་གི་ཡོད་འདི་གསུང་ཚར་དུས་ཡང་མར་ཡང་བསྐྱར་ཞུས། ཡང་ཏིང་ཅིག་ཕུལ། འོ་དེ་འདྲས་ཉམས་ལེན་གནང་མཁན་འདུག་བ། འོ་འདུག་སེ་བྱས་བྱས་ནས་ཡང་སྡིག་བཤགས་ཀྱི་ཚུལ་དུ་མཆོད་པ་ཕུལ་བ་ཡིན་ན། ཡང་དེ་ཡ་ཨ་ནི་ཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཨ་ནི་མཚན་ལ་བརྟེན་པ་ཟེར་དེ། ད་ཐ་མ་དེ་མཚན་ལ་བརྟེན་པ་ཟེར་དེ་རེད། ད་མཚན་ལ་བརྟེན་པ་ཟེར་དེ་སངས་རྒྱས་དང་ཨ་ནི་རྒྱལ་སྲས་ཆེན་པོ་རྣམས་ཀྱི་མཚན་ཐོས་ཤིང་གཟུང་བ་ཟེར། ཨ་ནི་སངས་རྒྱས་ཀྱི་ད་ནང་ང་ཚོ་ལྟུང་བཤགས་ཀྱི་ལྷ་ལྟུང་བཤགས་ཀྱི་ད་དེ་བཞིན་གཤེགས་པ་35་གི་ཨ་ནི་མཚན་བརྗོད་ཡས། དེ་ནང་བཞིན་ཅིག་སྨན་བླ་བདེ་བར་གཤེགས་པ་བརྒྱད་ཀྱི་ཨ་ནི་མཚན་བརྗོད་ཡས། ཨ་ནི་ཅིག་དེ་ནང་བཞིན་ང་རང་ཚོ་བོད་ཀྱི་ལུགས་སྲོལ་ལ་ཡ་ཨ་ནི་ཅིག་མ་ཎི་དང་ཨ་ནི་དེ་ནང་བཞིན་ཅིག་ད་སངས་རྒྱས་ཀྱི་མཚན་སྔགས་མང་པོ་ཅིག་ད་བཛྲ་གུ་རུ་ཡིན་ནའི་རེད། འདི་འདྲའི་གི་ད་མཚན་སྔགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ད་མཚན་སྔགས་མང་པོ་ཅིག་ཡང་དོགས་པ་ལ་ཡང་བཀོད་བྱས་ཀྱི་ལུགས་སྲོལ་བྱས་ཡོད་རེད་བ། འོ་དེ་ཚོ་ཚང་མ་ལོ་ཨ་ནི་མཚན་ལ་བརྟེན་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་ད་གལ་ཆེ་ཤོས་ཟེར་ནས་མི་འདུག་ད་ང་རང་ཚོས་སྒྲུབ་སླ་ཤོས་ཟེར་ནས་མི་འདུག་ད་ནུས་པ་ཆེ་ཤོས་གཅིག་ག་རེ་བཞག་ཟེར་དུས་ད་ཕྱག་འཚལ་ཡས་དེ་རེད་བཞག་སྡིག་པ་བཤགས་པ་ལ་ཡང་མཆོག་ཏུ་གྱུར་པ་དེ་ཕྱག་འཚལ་ཡས་དེ། ང་རང་ཚོ་མང་ཆེ་གིས་ད་ཉིན་རེ་ཉིན་རེ་ཕྱག་འཚལ་གྱི་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ད་དེ་སྡིག་བཤགས་ལ་ཡང་འགྲོ་བ་ཅིག་གནང་ཐུབ་ན། ཨ་ནི་ཅིག་ནམ་རྒྱུན་གནང་བསྡད་ཡས་དེ་ཡིན་པ་གང་ཞིག་ལ་ཐེག་པ་དམིགས་བསལ་གྱི་ཅིག་བྱེད་མི་དགོས་གང་ཞིག་ལ་ཨ་ནི་སྡིག་བཤགས་རེད་འགྲོ་གི་རེད་བ། ཨ་ནི་སྡིག་པ་འཕེལ་ཁ་དེ་ཚོ་བཅད་ཐུབ་ཡས་འོ་དེ་འདྲས་ཀྱི་དགེ་མཚན་ཡོད་པ་ཡིན་དུས་ཨ་ནི་ཕྱག་འཚལ་ཡས་དེ་ད་ཕལ་ཆེར་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཕྱག་འཚལ་ཡས་དེ་ལ་ཡང་སྤྱིར་བཏང་གི་ང་ཚོ་དེ་ནམ་རྒྱུན་ཡོངས་གྲགས་ཀྱི་ག་རེ་ཟེར་དུས་ཨ་ནི་ཅིག་ད་གཞུང་དེ་ཚོ་ནང་ལོགས་ལ་ཡང་མདོ་ནས་ཡིན་ས་རེད། ཨ་ནི་ཕྱག་འཚལ་བའི་ཕན་ཡོན་ད་རྒྱ་ཆེན་པོ་ཞེ་པོ་གསུང་གི་འདུག་ཨ་ནི་གཅིག་ཕྱག་འཚལ་བའི་ཕན་ཡོན་10་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་གཟུགས་བཟང་ལ་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ། དེ་ནང་བཞིན་ནད་མེད་ཅིང་མཛེས་ཤིང་། ཨ་ནི་མིག་ཏུ་སྡུག་པར་འགྱུར་བ་བྱས་བྱས་ནས། ཨ་ནི་གཅིག་ན་ཚ་ཁོ་ལྷག་པར་དུ་ལས་ནད་རེད་ཟེར་ཡ་གི་ད་ལྟ་ང་ཚོ་བད་ཀན་སྨུག་པོ་གི་ན་ཚ་དང་། འོ་དེ་འདྲའི་ཡང་གཅིག་ཕྱག་འབུམ་མང་པོ་བཏང་བྱས་ན་གཙང་མ་གཙང་རྐྱང་དྲག་འགྲོ་བའི་དེ་འདྲ་ཡོང་གི་འདུག་འོ་དེ་ཡིན་པ་ཡིན་དུས་ད་ནད་མེད་ཅིང་མཛེས་ཤིང་། ཨ་ནི་མིག་ཏུ་སྡུག་པར་འགྱུར་བ། ཨ་ནི་གཅིག་གཟུགས་པོ་གི་ཤ་མདོག་དེ་ཚོ་ཡང་གཅིག་ན་ཚ་ད་དྲག་འགྲོ་དུས་ཁོ་སོས་འགྲོ་གི་རེད་བ། འོ་དེ་གི་ཨ་ནི་ཡིན་མདོག་ཁ་པོ་ཆགས་ཡ་དང་། ཨ་ནི་དེ་ནས་སྐད་སྙན་ཞིང་། སྨྲ་བ་སྙན་པར་བཟུང་བའི་ཚིག་ཏུ་གྱུར་པ། དེ་ནང་བཞིན་བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ། ད་གང་བྱས་གཞན་གྱི་ཡ་ད་ཅིག་མི་མ་ཡིན་གྱི་ཨ་ནི་གནོད་པ་བྱེད་མ་ཐུབ་ཡས། ད་དེ་ཚོ་ཕལ་ཆེར་བསོད་ནམས་བསགས་པའི་རྒྱུ་མཚན་གྱིས་ཕལ་ཆེར་ལབ་འགྲེལ་བཤད་རྒྱག་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་ནང་བཞིན་ལྷ་དང་མི་རྣམས་ཀྱིས་དགའ་བར་གྱུར་པ། ཨ་ནི་གཟི་བརྗིད་ཆེན་པོར་གྱུར་པ། གང་བྱས་ཅག་ད་ཕྱག་དེ་ཚོ་འཚལ་བྱེད་དུས་ཁོ་སྡིག་པ་དང་སྒྲིབ་པ་དེ་ཚོ་ག་ཅན་མ། ཨ་ནི་ཅིག་དག་འགྲོ་དུས་དེ་དང་མཉམ་དུ་བསོད་ནམས་དེ་འཕེལ་འགྲོ་གི་རེད་བ། ད་ལྟ་སྤྱིར་བཏང་ནས་ང་ཚོ་ཅིག་མང་ཆེ་གི་ད་སྒོམ་ཉམས་ལེན་ཅིག་བྱེད་ཀྱི་ཡོད་རེད་བ། ཅིག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་རང་ཚོའི་རྒྱུད་ལ་ཡ་ཅིག་རྟོགས་པ་སྔར་མ་སྐྱེས་པ་དེ་ཚོ་གསར་དུ་མི་སྐྱེ་ཡ་དང་། དེ་ནང་བཞིན་སྔར་སྐྱེས་ཟིན་པ་དེ་ཚོ་ཉམས་འགྲོ་ཡ། ད་དེ་ཚོ་སྡིག་པ་གིས་བྱེད་ཀྱི་འདུག་སྡིག་པ་མང་དྲགས། སྡིག་པ་གིས་མཐུག་པོ་ཞེ་པོ་བྱས་བྱས་ནས། ཨ་ནི་ཅིག་འདུལ་བ་ཅིག་ལ་ཡ་དཔེ་ཆ་ཅིག་ཀློག་པ་ཡིན་ནའི་ལས་ཨ་ནི་ཁོ་གཉིད་ཀྱིས་གྲོལ་ཡ་ཅིག་མ་གཏོགས་དོན་དག་ཨ་ནི་གོ་མ་ཐུབ་ཡ། དེ་ནང་བཞིན་ཅིག་འདུལ་བ་ལ་ཡ་ཆོས་ཅིག་ཉན་ག་ཕྱིན་པ་ཡིན་ནའི་ལས་ཨ་ནི་ཅིག་སྙིང་ཆུང་རྒྱབ་ནས་ཅིག་ཆོས་ཡ་ནི་མ་ཅིག་ཟབ་པོ་ག་ཚོད་ཅིག་གསུངས་པ་ཡིན་ནའི་ལས་སོ་སོ་གོ་ཐུབ་ཀྱི་མི་འདུག་དེ་ཚོ་ག་རེ་བཟོས་དུས་ད་སྡིག་པ་དང་སྒྲིབ་པ་གིས་དཔེ་མར་གནོན་ནས། དཔེ་ང་ཚོ་ཅིག་ཀོ་བས་ཀྱིས་གཡོགས་པ་ནང་བཞིན་བྱས་བྱས་ནས་སྡིག་པ་དང་སྒྲིབ་པས་ཀྱི་སྡིག་སྒྲིབ་ཀྱིས་དཔེ་ཁོ་རང་གཡོགས་ནས། ད་མར་ཁྱོན་ནས་འཛུལ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ད་ཅིག་ཕྱག་འཚལ་དེ་འདྲས་བྱས་བྱས་ནས་ཁོ་སྡིག་པ་མར་དག་སོང་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ཅིག་ཆོས་དང་དེ་འདྲས་ཉན་པ་ཡིན་ནའི་ལས་ཨ་ནི་གོ་བ་རག་ཡས་རེད་བ། ཨ་ནི་ཅིག་སྒོམ་ཉམས་ལེན་ཅིག་བྱས་པ་ཡིན་ནའི་ལས་ཨ་ནི་ཅིག་རྟོགས་པ་རྒྱུད་ལ་སྐྱེ་ཡས། འོ་དེ་འདྲས་ཀྱི་གནད་འགག་ཆེན་པོ་ཡོད་ས་རེད། འོ་དེ་ཡིན་དུས་གཟི་བརྗིད་ཆེན་པོར་འགྱུར་བ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་འགྲོགས་པ། ཨ་ནི་ལོངས་སྤྱོད་ཆེ་བར་འགྱུར་བ། མཐོ་རིས་སུ་སྐྱེ་བར་འགྱུར་བ། མྱུར་དུ་ཡོངས་སུ་མྱ་ངན་ལས་འདའ་བ། ད་དེ་ཚོ་ཚང་མ་ལོངས་སྤྱོད་ཆེ་བར་འགྱུར་བ་ཟེར་ཡས་དེ། ཁོ་ལོངས་སྤྱོད་མི་ཡོང་བ་ད་དབུལ་པོ་ཡོང་ཡས་ཀྱི་རྒྱུ་མཚན་དེ་ག་རེ་བཟོས་དུས། ཨ་ནི་ཅིག་གཞན་གྱི་ནོར་འཕྲོག་པ་ད་ང་ཚོ་མ་བྱིན་པ་ལེན་པ་དང་། དེ་འདྲས་ཀྱི་ད་མི་དགེ་བ་10་གི་ནང་ལོགས་ནས་ཨ་ནི་མ་བྱིན་པ་ལེན་པ་ཟེར་ཏེ། འོ་དེ་འདྲས་བྱས་པ་དང་དེ་ནང་བཞིན་སེར་སྣ་བྱས་པ་དང་དེ་འདྲས་ཀྱི་ད་འབྲས་བུ་ལ་བརྟེན་ནས་ཨ་ནི་ལོངས་སྤྱོད་དབུལ་བ་ཡོང་གི་ཡོད་རེད་བ། ད་ཁོ་ཕྱག་འཚལ་བྱས་ནས་ཁོ་སྡིག་པ་བཤགས་པ་ཡིན་དུས་སྡིག་པ་དག་འགྲོ་དུས་ཨ་ནི་ཁོ་དབུལ་པོ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ཨ་ནི་ལོངས་སྤྱོད་ཆེ་བ་ཡོང་ཡས་འོ་དེ་འདྲས་ཡིན་ས་རེད། ཨ་ནི་དེ་ནང་བཞིན་ད་སྡིག་པ་དག་ཡོང་དུས་ཨ་ནི་མཐོ་རིས་སུ་སྐྱེ་བ། ཨ་ནི་ངན་སོང་ལ་ཡར་འགྲོ་མི་དགོས་བྱས་བྱས་ནས་ཨ་ནི་མཐོ་རིས་སུ་སྐྱེ། ཨ་ནི་ཅིག་ཐ་མ་དེ་ལ་ཡ་ཨ་ནི་ག་ལེ་ག་ལེ་ལ་ཡ་མྱུར་དུ་ཨ་ནི་ཅིག་ཐར་པའི་གོ་འཕང་ཐོབ་པས། ཨ་ནི་དེ་ལས་བརྒལ་ཏེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པས། འོ་འདུག་སེ་བྱས་བྱས་ནས་ཨ་ནི་ཕན་ཡོན་10། ད་མདོ་ནང་ལ་ཡ་ཕན་ཡོན་10་དེ་འདྲ་གསུང་གི་འདུག་ང་། དེ་མ་ཡིན་པའི་ཨ་ནི་ཅིག་ཡོངས་གྲགས་ཀྱི་ད་ཅིག་གསུང་བསྡད་ཡ་དེ། ད་ལུས་ཀྱིས་ཇི་ཙམ་ནོན་པའི་ས་ཡི་རྡུལ་གྲངས་ཀྱི། འཁོར་ལོས་སྒྱུར་བ་སྟོང་འགྱུར་རེའི་བསོད་ནམས་ཐོབ་པར་གསུངས་ཟེར་བྱས་ཙང་ད་བསོད་ནམས་ཆེན་པོ་ཞེ་པོ་ཅིག་ཅིག་ཕྱག་ཅིག་འཚལ་བ་ཡིན་ན། སོ་སོའི་གཟུགས་པོ་གི་ཡ་ས་ག་ཚོད་ཅིག་ནོན་ཡོད་པ། དེ་ནས་བྱས་ན་མ་གི་དབང་ཆེན་གསེར་གྱི་ས་གཞི་ཟེར་བརྩི་གི་འདུག་ང་། དེའི་བར་དེ་ལ་ཡ་ད་ས་གི་རྡུལ་ཅིག་ག་ཚོད་ཡོད་པ་ཡིན་ནའི་ད་དེ་གྲངས་ཀ་རྒྱབ་ཐུབ་ཡ་ཡོད་མ་རེད་པ། དཔེར་ན་ཆུ་མོ་གངྒཱ་གི་ཨ་ནི་འགྲམ་གྱི་ད་ཅིག་བྱེ་མའི་རྡུལ་གྲངས་ཀ་རྒྱབ་པ་ནང་བཞིན་ཆགས་འགྲོ་གི་རེད་པ། དེ་ལས་དཔེ་སྟོང་འགྱུར་ཁྲི་འགྱུར་དཔེ་བྱེ་བ་འབུམ་གྱི་དཔེ་ལྷག་འགྲོ་གི་རེད་པ། འོ་དེ་འདྲས་ཀྱི་གྲངས་ཀ་དང་མཉམ་པའི་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཨ་ནི་སྐྱེ་ཡས་ཀྱི་སྟོང་འགྱུར་གར་སོགས་སྐྱེ་བ་ལེན་ཡས་ཀྱི་ཨ་ནི་བསོད་ནམས་བསགས་ཀྱི་རེད་ཟེར་བྱས་ནས། སྔོན་ལ་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ། སྤྱིར་བཏང་ཁོ་རང་རྒྱལ་པོ་གཅིག་གི་སྐྱེ་བ་ལེན་ཡས་ལ་ཡ་ད་བསོད་ནམས་དཔེ་ཁོ་རང་སྟོབས་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་དགོས་རེད་པ། དེའི་ནང་ནས་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་ལེན་ཡས་ལ་དེ་བས་ཀྱང་དཔེ་ཁོ་རང་བསོད་ནམས་ཆེན་པོ་ཞེ་པོ་ཅིག་དགོས་རེད་པ། ད་དེ་འདྲའི་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་ག་རེ་ཟེར་དགོས་རེད། སྐྱེ་བ་གཅིག་ལེན་པ་མ་ཡིན་པ། དེ་འདྲས་ཀྱི་སྐྱེ་བ་སྟོང་ཕྲག་ལེན་ཡས་ཀྱི་བསོད་ནམས་བསགས་ཀྱི་རེད་ཟེར་བྱས། འོ་འདུག་སེ་གསུངས་འདུག་བ། ད་དེ་སྟོང་ག་རེ་ཟེར་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་སྐྱེ་ཡས་ཀྱི་སྐྱེ་བ་དེ་བྱེ་མའི་གི་གྲངས་ཀ་ག་ཚོད་ཡོད་པ་ཟེར་བ། ད་བྱེ་མ་དཔེ་ཁོ་ར་གྲངས་ཀ་ད་རྒྱབ་ཐུབ་ཡས་ད་ཡོད་མ་རེད། ད་རྒྱབ་ཐུབ་འབུམ་གཅིག་ཡོད་པ་ཡིན་ན། ད་འབུམ་གྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་སྐྱེ་ཡས་ཀྱི་བསོད་ནམས་བསགས་ཀྱི་རེད་ཟེར་དུས། ད་ང་ཚོའི་ཀླད་པའི་ནང་ལོགས་ལ་ཡ་དཔེ་མ་ཤོང་ཡས་ཀྱི་བསོད་ནམས་ཆེན་པོ། འོ་དེ་འདྲས་གསུང་གི་འདུག་བ། ད་དེ་འདྲས་གསུངས་ཡོང་དུས། དེ་འདྲས་ཀྱི་བསོད་ནམས་ཆེན་པོ་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་དངོས་གནས་བྱས་ན་སངས་རྒྱས་དགོས་ཚོད་རེད་པ་ཟེར་བྱས་ནས་ཡར་བཀའ་འདྲི་ཞུ་བའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རེད། རེད་དེ་ལས་ང་རང་ཚོའི་ཁོང་ཁྲོའི་གཞན་དབང་དུ་འགྱུར་གྱི་ཡོད་པ་ཡིན་ཙང་། ཨ་ནི་ཁོང་ཁྲོ་གཅིག་གིས་ཁོང་ཁྲོ་སྐད་ཅིག་གཅིག་གིས་ཨ་ནི་བསྐལ་པ་སྟོང་ལ་བསགས་པའི་ཨ་ནི་དགེ་བ་དེ་འཇོམས་འགྲོ་གི་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ཨ་ནི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་བརྗོད་པ་ང་ཚོ་སྤྱོད་འཇུག་ནང་ལ་འོ་དེ་ནང་བཞིན་བྱས་བྱས་ནས། འོ་དེ་ཡིན་པ་ཡིན་དུས་ད་དངོས་གནས་དྲང་གནས་ཕྱག་འཚལ་ཐུབ་པ་ཡིན་ན། ཧ་ལས་པའི་ཨ་ནི་བསོད་ནམས་ཆེན་པོ། འོ་དེ་འདྲས་རེད་ཤག་འོ་དེ་ཡིན་པ་ཡིན་དུས་ད་ཅིག་གཟུགས་པོ་བདེ་ཐང་ཡིན་པ་ཡིན་ན། ཨ་ནི་ཅིག་བྱུང་ན། ཨ་ནི་ཕྱག་ད་ག་རེ་ཟེར་དགོས་རེད་ད། ཅིག་འབུམ་དེ་འདྲ་བཏང་ཐུབ་ན་ད་ཡག་པོ་ཞེ་དྲག་རེད་བ། དེ་མ་ཐུབ་པ་ཡིན་ནའི་ལས་ཨ་ནི་ཞོགས་ཀས་གསུམ་དང་དགོང་དག་གསུམ། ད་མང་པོ་ཅིག་ཡ་ཕྱག་50་དེ་འདྲས་དང་ཕྱག་100་རེ་དེ་འདྲས་འཚལ་གནང་མཁན་མང་པོ་འདུག་ང་། ད་དེ་ཚོ་ཅིག་སོ་སོ་གི་སྡིག་པ་དག་པ་ཙམ་དུ་མ་ཟད་པའི་ཨ་ནི་ཁ་ཐུག་ཁ་ཐུག་གི་སོ་སོ་གཟུགས་པོའི་འཕྲོད་བསྟེན་ལ་ཕན་གྱི་འདུག་ང་། འོ་དེ་ཡིན་དུས་ཕྱག་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཕྱག་འཚལ་ལུགས་འཚལ་སྟངས་ག་འདྲ་རེད་ཟེར་དུས་སྤྱིར་བཏང་ཕྱག་ལ་ཡ་ད་བསྐུམ་ཕྱག་ཟེར་ཅིག་དང་བརྐྱང་ཕྱག་ཟེར་ཅིག་གཉིས་ཡོད་རེད་བ། ད་བསྐུམ་ཕྱག་ཟེར་དེ་ཡན་ལག་ལྔ་ས་ལ་རེག་པ་ཟེར་བྱས་ནས་ལག་པ་གཉིས། པུས་མོ་གཉིས། ཨ་ནི་སྤྱི་བོ་ག་རེ་ཟེར་དེ་དཔྲལ་ཀོག་ཐོད་པ་ཟེར་དགོས་རེད་བ། འོ་དེ་ཨ་ནི་ས་ལ་ཡ་རེག་པ་དེ་ལ་ཡ་བསྐུམ་ཕྱག་ཟེར་བྱས་ནས་ནམ་རྒྱུན་ང་ཚོ་ཡོངས་གྲགས་འཚལ་བསྡད་བྱས། ད་བརྐྱང་ཕྱག་ཟེར་དེ་ལུས་ཐམས་ཅད་ས་ལ་ཕབ་པ་ཟེར། འོ་དེ་རེད་ཤག་འོ་དེ་ཡིན་པ་ཡིན་དུས་ད། ཅིག་ཕྱག་འཚལ་ལུགས་འཚལ་སྟངས་ལས་ད་ཡང་ཅིག་ཕྱག་ཅིག་མང་པོ་ཅིག་གིས་ཕྱག་འཚལ་ཤེས་ཀྱི་མི་འདུག་ང་། ཅིག་ཕྱག་འཚལ་ཁུལ་བྱས་པ་མ་གཏོགས་ཡང་ཕྱག་འཚལ་ཤེས་ཀྱི་མི་འདུག་ད་ཕྱག་མ་འཚལ་ཤེས་ལ་མ་ཤེས་ལ་ཟེར་ནས་མི་འདུག་ད་ཕྱག་འཚལ་སྟངས་ནོར་ན་ཡང་ཅིག་མགོ་ལས་རྨ་ཆད་ཟེར་ཏེ། ཁོ་ཕན་ཡོན་ཐོབ་པའི་ཚབ་ལ་ཡ་ཨ་ནི་ཉེས་དམིགས་ཡོང་ཡས། འོ་དེ་ཡིན་པ་ཡིན་དུས་ད་ཕྱག་འཚལ་ལུགས་འཚལ་སྟངས་དེ་ཤེས་ཡས་དེ་གལ་ཆེན་པོ་རེད། དང་པོ་དེ་ལ་ཡ་ཅིག་ལག་པ་ཚུར་ཅིག་ཐལ་མོ་སྦྱར་བའི་སྐབས་ལ་ཡ་ཐལ་མོ་ཐལ་སྦྱར་མེད་པ་བྱས་བྱས་ནས་ཁོ་ལག་པ་གཉིས་ཆར་རྦད་ཁོ་ལེབ་ལེབ་བྱས་འདུག་བྱས་བྱེད་ཀྱི་འདུག་ང་། ད་དེ་ཕྱི་རོལ་པའི་གི་ཐལ་མོ་སྦྱར་སྟངས་ཡིན་ལབ་རེད། ང་ཚོ་ནང་པ་ག་རེ་བྱེད་ཀྱི་རེད་ཟེར་ད་ཀོང་ཀོང་བཟོས་བྱས་ནས་ལག་པ་མཐེ་བོང་གཉིས་དེ་ནང་ལོགས་ལ་བཅུག་ཨ་ནི་ནོར་བུའི་དབྱིབས་ལྟ་བུ་བྱེད་དགོས་རེད་ཟེར་འདུག་བྱས་བྱས་ནས་ཁོག་སྟོང་བཟོས་བྱས་ནས། ད་ཅིག་ལག་པ་གཉིས་ཀྱིས་ཁོ་ལག་པ་རེ་རེ་གིས་ཐབས་དང་ཤེས་རབ་སྦྱངས། གཉིས་ཚུར་སྦྱར་བ་དེ་གིས་ཨ་ནི་ག་རེ་ཟེར་ཐབས་ཤེས་ཟུང་འབྲེལ་ད་དེ་འདྲའི་མཚོན་དོན་མང་པོ་བཤད་ཡོད། དེ་ཚོ་ཞུ་མི་དགོས་པ་བྱས་རེད་བ། གང་ལྟར་ལག་པ་གཉིས་དེ་ཚུར་ཅིག་ག་རེ་ཟེར་མཐེ་བོང་གཉིས་དེ་ནང་དུ་བཅུག་པའི་སྒོ་ནས་ནོར་བུའི་དབྱིབས་ལྟ་བུ་འདུག་བཟོས། ཨ་ནི་བཞག་ལུགས་བཞག་སྟངས་དེ་ལ་ཡ་ད་ཁག་བཞི་ལ་བཞག་མཁན་གཅིག་དང་ཁག་གསུམ་ལ་བཞག་མཁན་གཉིས་ཡོད་རེད། རེད་བ། ད་ཁག་བཞི་ལ་བཞག་གི་ཡིན་ན་དང་པོ་སྤྱི་བོ་སྒང་ལ་ཡ་འདུག་བཞག་ཡོང་དུས་ད་ག་རེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཨ་ནི་སངས་རྒྱས་ཀྱི་གཙུག་ཏོར། གཙུག་ཏོར་གཙོ་བོ་གཙུག་ཏོར་དང་ཨ་ནི་སངས་རྒྱས་ཀྱི་ད་སྐུ་ཡི་ཡོན་ཏན་དེ་ཚོ་ཚང་མ་ལོ་སྒྲུབ་པའི་གི་མཚོན་དོན་བྱས། དེ་ནས་སྨིན་མཚམས་ཁ་ཐུག་དེ་ལ་ཡ། བཞག་པའི་ཁ་ཐུག་ལ་ཡ་ད་སངས་རྒྱས་ཀྱི་མཛོད་སྤུ་ཟེར་ཡོད་རེད་བ། འོ་དེ་སྒྲུབ་པའི་གི་ཨ་ནི་ཅིག་མཚོན་དོན་བྱས། ད་དེ་ནང་བཞིན་མགྲིན་པ་ལ་ཡ་བཞག་པའི་སྐབས་ལ་ཡ་ད་སངས་རྒྱས་ཀྱི་གསུང་དབྱངས་ཡན་ལག་60། ད་གསུང་གི་ཡོན་ཏན་ག་རེ་ཡོད་པ་དེ་ཐམས་ཅད་ཨ་ནི་སྒྲུབ་པའི་གི་ནུས་པ་བཞག་ཡས་ཀྱི་རྟེན་འབྲེལ་བྱས། དེ་ནང་བཞིན་སྙིང་ག་ལ་བཞག་པའི་ཁ་ཐུག་ལ་ཡ་ད་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཏེ་འོ་དེ་འདྲའི་སྒྲུབ་པའི་གི་ཨ་ནི་ནུས་པ་བཞག་གི་རེད། རེད་བ། འོ་འདུག་སེ་དེ་ཡིན་དུས་ད་ཅིག་ཕྱག་འཚལ་བའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་བོ་ལ་ཡ་བཞག་པའི་ཁ་ཐུག་དེ་ལ་ཡ་ད་སོ་སོ་གི་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་རེད་བ། ད་ལྟའི་བར་ལ་ཡ་ད་ཅིག་ལུས་ངག་ཡིད་ག་རེ་ཟེར་ལུས་ཀྱི་སྒོ་ནས་ད་ལྟ་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྲོག་གཅོད། མ་བྱིན་ལེན། ཨ་ནི་ལོག་གཡེམ་གྱིས་མཚོན་པའི་ད་ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ་ག་འདྲས་ཅིག་བསགས་ཡོད་ནས་དེ་ཐམས་ཅད་དག་པར་ཤོག་བསམ་བསམ་གྱི་བསམ་བློ་བཏང་། ཨ་ནི་ཕྱག་འཚལ་རེད་བ། དེ་ནང་བཞིན་ད་ལག་པ་ཐལ་མོ་དེ་ཅིག་མགྲིན་པའི་ཁ་ཐུག་ལ་ཡ་བཞག་པའི་སྐབས་ལ་ཡ་ད་ད་གིན་ནང་བཞིན་བྱས་བྱས་ནས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཨ་ནི་ད་ལྟའི་བར་ལ་ཡ་ཨ་ནི་ངག་གི་སྒོ་ནས་ད་རྫུན་ཕྲ་མ་ཚིག་རྩུབ། ངག་འཁྱལ་གྱིས་མཚོན་པའི་ཨ་ནི་ཅིག་ངག་གི་སྒོ་ནས་སྡིག་པ་མི་དགེ་བ་ག་རེ་བསགས་ཡོད་ན་དེ་ཐམས་ཅད་དག་པར་ཤོག་བསམ་བསམ་བྱས། ད་དེ་ནས་སྙིང་ག་ལ་ཡ་བཤད་པའི་སྐབས་ལ་ཡ་བརྣབ་སེམས་གནོད་སེམས་ལོག་ལྟས་མཚོན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བརྣབ་སེམས་གནོད་སེམས་ལོག་ལྟས་ཀྱིས་མཚོན་པའི་ཨ་ནི་ཅིག་ད་ཡིད་ཀྱི་སྒོ་ནས་བསགས་པའི་ད་སྡིག་པ་ག་རེ་ཡོད་པ་དེ་ཐམས་ཅད་ཨ་ནི་དག་པར་ཤོག་བསམ་བསམ་བྱས། སེམས་རྩེ་གཅིག་གི་སྒོ་ནས་སྨོན་ལམ་དང་འབྲེལ་བའི་སྒོ་ནས་ཨ་ནི་མར་འདུག་སེ་མར་ཕྱག་འཚལ། ད་མར་གཟུགས་པོ་མར་དེ་བྱས་པའི་སྐབས་ལ་ཡ་ལག་པ་དེ་ཚོ་ཚང་མ་ཅིག་མར་ཐད་ཐད་སྒང་ལ་བྱས། ལག་པ་ག་རེ་ཟེར་ཀོང་ཀོང་དེ་འདྲ་མེད་པ་བྱས། འོ་དེ་ཚོ་ཡང་དུད་འགྲོ་ལ་སྐྱེ་དང་དེ་འདྲ་གི་ཅིག་མང་པོ་ཅིག་བཤད་ཡོད། དེ་ཡིན་དུས་ཅིག་ལག་པ་དེ་ཚོ་མར་ལེབ་ལེབ་ཐང་ལ་ཡ་བཞག་པའི་སྐབས་ལ་ཡ་མར་ལེབ་ལེབ་རང་བྱས། ཨ་ནི་ཅིག་མར་སྨོན་ལམ་རྒྱག་གི་ཡོད་མདོག་མདོག་བྱས་མར་ཅིག་ཁོ་སྒུར་སྒུར་ཡུན་རིང་པོ་མ་བསྡད་པ་བྱས་ལམ་སང་ལམ་སང་ཡར་ལངས་ཁུག་ཡོད་རེད། དེ་ཚོ་ངན་སོང་ལས་ཨ་ནི་མྱུར་དུ་ལྡང་བའི་རྟེན་འབྲེལ་ཡོད་ཟེར་བྱས་ཅིག་གསུངས་པ་རེད། དེ་ཡིན་དུས་ཨ་ནི་མར་ཅིག་མགོ་མར་པད་ཀོ་དེ་མར་གཏུགས་ཚར་སོང་ན་མགྱོགས་པོ་ཡར་ལངས་རེད་བ། ཨ་ནི་ཅིག་ཕྱག་འཚལ་བའི་ཁ་ཐུག་ལ་གུར་ཙི་གུར་ཙི་མ་བྱས་པ་བྱས་བྱས་ཅིག་གཟུགས་པོ་ཁ་ཐུག་ལ་ཡར་བཞག་བྱས་ནས་འོ་འདུག་སེ། ཨ་ནི་དེ་ནས་ཡང་སྐབས་རེ་ཅིག་སྤྱི་བོ་དང་ད་མགྲིན་པ་དང་སྙིང་ག་ལ་འདུག་བཞག་པའི་ཁ་ཐུག་ལ་ཡང་ཅིག་སྤྱི་བོ་ལ་བཞག་པའི་ཁ་ལ་ཡང་སངས་རྒྱས་ཀྱི་ཨ་ནི་ཅིག་སྐུ་གི་ཡོན་ཏན་ཐམས་ཅད་སོ་སོ་ལ་ཡང་འཇུག་སོང་བསམ་བསམ་བྱས། ཨ་ནི་དེ་ནང་བཞིན་ཅིག་མགྲིན་པའི་ཁ་ཐུག་བཞག་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱི་ད་ངག་གི་བྱིན་རླབས་ཐམས་ཅད་སོ་སོ་ལ་ཡང་འཇུག་སོང་ཐོབ་སོང་བསམ་བསམ་བྱས། དེ་ནང་བཞིན་ཨ་ནི་སྙིང་ག་ལ་བཞག་པའི་སྐབས་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་ཟེར་ནས་མི་འདུག་ད་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོ་ལ་ཡང་ཨ་ནི་ཐོབ་སོང་བསམ་བསམ་བྱས། འོ་དེ་འདྲས་བྱས་བྱས་ནས་ཨ་ནི་འཚལ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་སྡིག་བཤགས་སྤུས་དག་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཕྱག་འཚལ་ཕྱག་འཚལ་ཟེར་ཡ་དེ་ཁོ་འགྲེལ་བཤད་ཁ་ཤས་ནང་ལོགས་ལ་ཡ་ཕྱག་ཟེར་ཡ་དེ་ཨ་ནི་བྱང་བ་ལ་འགྲོ་གི་རེད། བྱང་ཟེར་ཡ་དེ་ད་སྡིག་པ་བྱང་བ་རེད་བ། ཅིག་ལུས་ངག་ཡིད་གསུམ་གྱིས་བསགས་པའི་ད་སྡིག་པ་བྱང་བ་དེ་འདྲས་ལ་འགྲོ་གི་རེད། འཚལ་ཞེས་པ་དེ་ཨ་ནི་འདོད་པའི་དོན། འདོད་པའི་དོན་ལ་ཡ་འདོད་པ། འདོད་པ་ཟེར་དེ་འདོད་པ་ཟེར་དེ་ལ་ཡ། དེ་མངོན་འདོད་ཟེར་ནས་མི་འདུག་འདོད་པ་ཟེར་དེ་ལ་ཡ་འགྲོ་གི་རེད། ད་གང་ལྟར་ཅིག་ཚུར་བསྡོམས་ཡོད་ན་ཕྱག་འཚལ་ཟེར་དུས་ཨ་ནི་ག་རེ་ཟེར་དུས་སོ་སོའི་རྒྱུད་ཀྱིས་བསྡུས་པའི་ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་། ཨ་ནི་མདུན་ན་བཞུགས་པའི་སྐྱབས་ཡུལ་རྣམས་ཀྱི་ཨ་ནི་ཡོན་ཏན་ཨ་ནི་དེ་ཚང་མ་ང་འདོད་ཀྱི་འདུག་ཟེར་འདྲ་བོ་ཞིག་རེད་འདུག་འོ་དེ་འདྲས་ཅིག་སྒོ་ནས་ཨ་ནི་ཅིག་ཕྱག་འཚལ་བ་ཡིན་ན། ད་སྡིག་སྒྲིབ་ཡག་པོ་ཡོང་ཡས། འོ་དེ་ཡིན་པ་ཡིན་དུས་ད་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ཉི་མ་རེ་ལ་ཡ་ཕྱག་100་འདྲ་བོ་འཚལ་ཐུབ་ན་དཔེ་མ་སྲིད་ཡག་པོ་རེད། ད་དེ་འདྲས་མ་ཐུབ་པ་ཡིན་ནའི་ཞོགས་ཀས་གསུམ་དགོང་དག་གསུམ་རེད་བ། དེ་གི་གནད་འགག་ག་རེ་ཡོད་རེད་ཟེར་དུས་ཞོགས་ཀས་གསུམ་འཚལ་ཡས་དེ་གི་ད་དགོང་དག་ཉལ་ནས་ཅིག་ཞོགས་ཀས་ནམ་མ་ལངས་ཡས་བར་དེ་ལ་ཡ། ཡང་དེའི་བར་ལ་ཡ་སྡིག་པ་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་ཡོད་ན་ད་དེ་དག་པ་ཤོག་ཟེར་བྱས་ཅིག་བཤགས་པ་བྱས་བྱས། ད་དགོང་དག་ཉལ་ཁ་ལ་མོ་ལ་ཡ་ཕྱག་གསུམ་འཚལ། དེ་འཚལ་ཡས་དེ་ག་རེ་ཟེར་དུས་ཡང་ཉི་མའི་གུང་ལ་ཞོགས་ཀས་ཡར་ལངས་པ་ནས་བྱས་ན་ནི་དགོང་དག་མ་ཉལ་བར་རེ་ལ་ཡ་ཡང་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་ཡོད་པ་ཡིན་ན་ད་དེ་ཐམས་ཅད་དག་པ་ཤོག་ཟེར་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དུས་ད་ཆུ་ཚོད་24་དེ་ནང་ལོགས་ལ་ཡ་སྡིག་པ་ག་རེ་བསགས་པ་དེ་ལ་ཡ་ཨ་ནི་བཤགས་པ་ཨ་ནི་བྱེད་ཐུབ་པ་ཆགས་སོང་ང་། འོ་དེ་བྱེད་ཐུབ་པ་ཡིན་ན་དེའི་བར་ལ་ཡ་སྡིག་པ་ག་ཚོད་བྱུང་བ་ཡིན་ནའི་ལས་ད་སྡིག་པ་མ་དག་པ་ཡིན་ནའི་ལས་ད་ཕྱེད་ཀ་བཅད་འགྲོ་གི་རེད་བ། འོ་དེ་ཡིན་དུས་གནད་འགག་ཆེན་པོ་རེད་ཤག་ད་ཞོགས་ཀས་དགོང་དག་གསུམ་གསུམ་དེ་འདྲས་ཡོང་གི་མེད་པ་ཡིན་ནའི་ལས་ད་གང་བྱས་ཉི་མ་གཅིག་ལ་ཡ་ངེས་པར་དུ་རེད་བ། ཨ་ནི་ཕྱག་གསུམ་ཡིན་གཅིག་མིན་གཅིག་འཚལ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་ཕྱག་གསུམ་འཚལ་ཐུབ་པ་ཅིག་གནང་པ་ཡིན་ན། ཨ་ནི་ཆུ་ཚོད་24་དེ་ནང་ལོགས་ལ་ཡ། ཨ་ནི་སྡིག་པ་ད་ག་རེ་བསགས་ཡོད་པ་ཡིན་ནའི་ལས་ད་དེ་ཚོ་ཕྱེད་ཀ་བཅད་ཐུབ་ཀྱི་རེད་བ། བྱུང་ན་ནི་དངོས་གནས་དྲང་གནས་གཅིག་བྱས་ན་ནི་ཁོ་སྡིག་པ་རྩ་བ་ནས་ཕར་མེད་པ་ཆགས་མདོག་མདོག་ཁ་པོ་རེད། དེ་མ་བྱུང་པ་ཡིན་ན་ཡང་ཐ་མ་ཐ་མ། མ་མཐའ་མ་མཐའ་ཨ་ནི་སྡིག་པའི་ཕྱེད་ཀ་བཅད་ཐུབ་ཀྱི་འདུག་ཨ། འོ་དེ་ཡིན་པ་ཡིན་དུས་དཔེ་མ་སྲིད་དགེ་མཚན་ཆེན་པོ་རེད་ཤག་དེ་ཡིན་དུས་ཚང་མ་ལོག་གི་ཡ་དེ་ཨ་ནི་འབད་བརྩོན་གནང་རོགས་གྱིས། ད་ཐ་མ་དེ་ག་རེ་ཟེར་དུས་ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བྱས་བྱས་ནས། ད་ད་གིན་དང་པོ་དེ་ལ་ཡ་ག་རེ་ཟེར་དུས། ག་རེ་ཟེར་ཉེས་པ་ལ་ཡ་འགྱོད་པ་བྱས་སོང་། འགྱོད་པ་བྱས་པས་ནི་ཨ་ནི་ད་དེ་ཁོ་ད་དག་ཡས་ཀྱི་ཆེད་དུ་དེ་བྱས། ད་དག་ཡས་ཀྱི་ཆེད་དུ་དེ་བྱེད་དགོས་བྱས་ནས་མཇུག་མ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ད་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་བསམ་བློ་དེ་མེད་ན། ཨ་ནི་མུ་མཐུད་ནས་བྱེད་བསྡད་ཀྱི་རེད་བ། ད་རེས་སྡིག་པ་བསགས་ནས་བཤགས་པ་བྱས་པ་ཡིན་ནའི་ལས་དག་པ་ཡིན་ནའི་ལས་ཡང་བསྐྱར་འགོ་ནས་བྱེད་བསྡད་ཀྱི་རེད། ཡང་བསྐྱར་འགོ་ནས་བྱེད་བསྡད་ཀྱི་རེད། ཨ་ནི་ཁོ་དེ་སྡིག་པ་བྱས་བཤགས་རེ་བཤགས་ཀྱི་བཤགས་ཀྱི་བཤགས་ཀྱི་ལ་ཡ་སྡིག་པ་བསགས་ཀྱི་བསགས་ཀྱི་བཤགས་ཀྱི་བཤགས་ཀྱི་བསགས་ཀྱི་བསགས་ཀྱི་བྱེད་ཀྱི་འདུག་དེ་ཡིན་དུས་ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ཚང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཕྱིན་ཆད་བྱས་ཁོ་རང་ངས་སྡིག་པ་དེ་བྱེད་ཀྱི་མེད་ཟེར་ན། རེད་བ། ད་ད་རིང་ངས་དངོས་གནས་དེ་སྡིག་པ་དེ་བསགས་ཤག་དངོས་གནས་དྲང་གནས་སྡིག་པ་དེ་ད་ཅིག་ལས་འབྲས་ཀྱི་ རྣམ་གཞག་ལ་ཡ་བསམ་བློ་བཏང་བའི་སྒོ་ནས་ཨ་ནི་འགྱོད་པ་ཞིམ་པོ་ཅིག་སྐྱེས། ད་ངས་བྱུང་མི་འདུག་ད་འདི་ད་ངས་ནོར་འཁྲུལ་ཞེ་པོ་བྱུང་ཤག་དཔེ་བསགས་ཤག་ཟེར། ད་འོ་དེ་ཡིན་ད་ངས་སྡིག་པ་དེ་ག་ཚོད་དཔེ་ག་རེ་ཟེར་དགོས་རེད། གཉེན་པོ་བསྟེན་ནས་ག་ཚོད་དག་ཐབས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ད་དེ་ནས་ཨ་ནི་ངས་ད་ཡང་བསྐྱར་འགོ་ནས་བྱེད་ཀྱི་མེད་ཟེར་དེ་རེད་བ། ད་སྡིག་པ་ལམ་རིམ་དེ་ཚོ་ནང་ལ་དེ་གསུངས་ཡོད་རེད། སྡིག་པ་འགའ་ཤས་ད་ངག་འཁྱལ་འདྲ་པོ་ཆ་བཞག་ན། ད་ངས་ཉི་མ་ད་རིང་ནས་བཟུང་ནས་ངག་འཁྱལ་ཅིག་བྱེད་ཀྱི་མེད་ཟེར་དེ་ད་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཉི་མ་ཉི་མ་བྱེད་དགོས་རེད། དེ་འདྲའི་རིགས་ཡང་ཅིག་བྱེད་མ་ཐུབ་མཁན་རིགས་དེ་ཚོ་ཡང་ཅིག་མདང་ད་རིང་ནས་བཟུང་སྟེ་ངས་ཅིག་ངག་འཁྱལ་ཁྱོན་ནས་བྱེད་ཀྱི་མེད་ལབ་བྱས་ཨ་ནི་བྱེད་དགོས་ཡ་ཆགས་སོང་ན་ཁོ་རྫུན་མ་བཤད་མཁན་འདྲ་པོ་ཆགས་འགྲོ་གི་རེད་བ། དང་པོ་ནས་སོ་སོ་གིས་བྱེད་ཐུབ་ཀྱི་མེད་པ་ཧ་གོ་གི་གོ་གི་ལས་ཨ་ནི་ངས་བྱེད་ཀྱི་མེད་ལབ་ཀྱི་བསྡད་ན་རྫུན་མ་བཤད་མཁན་ཆགས་འགྲོ་གི་རེད་བ། དེ་ཡིན་པ་ཡིན་དུས་ཨ་ནི་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་ད་ངས་ཅིག་ད་རིང་ཉི་མ་གཅིག་ལ་ཡ་ཨ་ནི་སྡིག་པ་བྱེད་ཀྱི་མེད། དཔེར་ན་ཆ་བཞག་ན་ད་ཞོགས་ཀས་ར་ཕྱག་འཚལ་གྱི་ཡོད་པ་ཡིན་ན། ཞོགས་ཀས་དེ་ད་རིང་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་ག་རེ་བྱུང་བ་བྱུང་ན་མར་བཤར་སྒོམ་ཅིག་བྱས་བྱས་ནས་རེད་བ། ཅིག་ལུས་ཀྱི་སྒོ་ནས་ཨ་ནི་ཅིག་ག་རེ་ཟེར་ད་ལྟ་ང་ཚོ་མི་དགེ་བཅུ་སྤོང་དེ་མར་བང་ཅིག་བྱས་བྱས་ནས་ཁོ་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་པར་གཡེམ་པ་དེ་ཚོ་བྱུང་དུ་བྱུང་མི་འདུག་བྱུང་ཡོད་པ་དེ་ཚོ་བྱུང་ཡོད་ན་སྡིག་པ་དག་པ་ཤོག་རེད་བ། ཨ་ནི་མཐོལ་ལོ་བཤགས་སོ་ཟེར་བྱས་ཨ་ནི་ངས་བཤགས་པ་བྱེད་ཀྱི་ཡིན། སྡིག་པ་དག་པ་ཤོག་དེ་ནང་བཞིན་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་འོ་འདུག་སེ་བྱས་ཨ་ནི་ངས་ད་ད་རིང་ཉི་མ་གཅིག་ལ་ཡ་ཨ་ནི་ངས་དེ་བྱེད་ཀྱི་མེད་ཟེར་བྱས་ནས་སོ་སོ་རེད་བ། འོ་འདུག་སེ་བྱས་བྱས་ནས་ཨ་ནི་དམ་བཅའ་གནང་བྱས་པ་ཡིན་ན་ད་གཉེན་པོ་སྟོབས་བཞི་ཟེར་དེ་ཚང་འགྲོ་གི་ཡོད་རེད། འོ་དེ་འདྲའི་ཚང་བའི་སྒོ་ནས་ཨ་ནི་ཉི་མ་ཆ་ཆེན་འདུག་སེ་གནང་བསྡད་པ་ཡིན་ན། ཨ་ནི་ད་གིན་ནང་བཞིན་བྱས་བྱས་ནས་ཁོ་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱིས་མནར་ཟེར་འོ་དེ་ཡོང་གི་མ་རེད། ད་རང་བཞིན་གྱིས་ཨ་ནི་བདེ་སྐྱིད་ཡོང་བསྡད་ཀྱི་རེད། བདེ་སྐྱིད་མི་དགོས་ཟེར་ནས་བདེ་སྐྱིད་ཡོང་བསྡད་ཀྱི་རེད། སྡུག་བསྔལ་དགོས་ཀྱི་འདུག་ཟེར་ནས་ལས་སྡུག་བསྔལ་ཡོང་གི་མ་རེད། སྐྱིད་པོ་ཡོང་གི་རེད། ཚེ་འདི་ལས་སྐྱིད་པོ་ཡོང་གི་རེད། སྐྱེ་བ་ཕྱི་མ་ཡིན་ནའི་ཁོ་ཅིག་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཀྱི་རེད། ཤི་ཁ་ལ་མོ་ལས་འོ་ད་སོ་སོ་བློ་བདེ་པོ་བྱས་བྱས་ནས། དངོས་གནས་སྡིག་པ་བསགས་མེད། སྡིག་པ་གང་བསགས་པ་དེ་བཤགས་པ་བྱས་ཡོད། བློ་བདེ་པོ་བྱས་ནས་ཨ་ནི་འགྲོ་ཡ་ཡོད་རེད། ཨ་ནི་འཆི་བ་ལ་ཞེད་སྣང་དགོས་ཀྱི་མ་རེད། འགྱོད་པའི་དུས་ཚོད་ཡོང་གི་མ་རེད། རེད་བ། འོ་དེ་ཡིན་པ་ཡིན་དུས་ད་རྣམ་པ་ཚོ་གི་ཡ་ཨ་ནི་ཅིག་སྡིག་བཤགས་ད་གིན་གང་ལ་ཡ་ད་ཞུས་པ་ནང་བཞིན་བྱས་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་སྡིག་བཤགས་ཀྱི་ཉམས་ལེན་གནང་རོགས་གྱིས་བྱས་བྱས་ནས་ཐུགས་སུ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།